Because I also believe in God. And I believe in your God. Buddha, right? So, okay. And you all believe in Buddha, right? So, ངས་ལམ་སང་ཁོ་མང་ཆེ་ཨིན་ཇི་གི་ཕྱིན་གྱི་ཡོད་ར། བྱས་ཙང་། It depends on what you mean by believe in Buddha. ད་ལྟ་ང་རང་འཚོ་བའི་ནང་ལ་ཅིག་གསེར་དངུལ་བྱུ་རུ་ཟེར་ཡ་ལ་སོགས་པ་དང་རྡོ་རྗེ་ཕ་ལམ་ཟེར་ཡ་ལ་སོགས་པ་དེ་ཚོ་དངོས་པོ་ཕངས་པོ་མང་པོ་ཞིག་ལ་རིན་ཐང་བཞག་འདོད་ཡོད་མ་རེད་ཟེར་ནས་ད་ཅིག་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ཚོ་ཡག་པོ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་། དེ་ཚོ་ཅིག་གོང་ཚད་བརྒྱབ་ནས་ཕན་ཚུན་ལ་ཅིག་ཚོང་འདྲ་ཅིག་རྒྱག་ཡ་དང་ཅིག་ཡང་ན་ཅིག་དངོས་པོ་གཞན་པ་ཅིག་མཉམ་དུ་བརྗེ་པོ་བརྒྱབ་ནས་གཞན་དེ་དང་རིན་ཐང་མཉམ་པ་བཟོ་རྒྱུ་དེ་ནི་མེད་མཁན་དེ་རྩ་བ་ཉིད་ནས་མ་རེད་བ། ང་རང་ཚོ་འདོད་ཆགས་ཁོང་ཁྲོ་ག་ཟེར་བ་ད་འཚོ་བའི་དཀའ་ངལ་སེམས་ཕུ་སུ་ཐོ་འཇིགས་པ་ཟེར་ཡིད་སྐྱོ་ཡ་ཟེར་ཡ་ལ་སོགས་པ་ངོ་ཚ་ཡ་ཟེར་ཡ་ལ་སོགས་པ་དེ་ཚོ་འཚོ་བའི་དཀའ་ངལ་དེ་ཚོ་ང་རང་ཚོ་དང་རང་བཞིན་གཅིག་རེད་མ་རེད་ཟེར་ན། རང་བཞིན་གཅིག་རྩ་ནས་རེད་ཡོད་མ་རེད་ད། དེ་རིང་ད་ཁོང་རྣམ་པ་ཚོས་ཀྱིས་ངའི་ད་ནང་ཆོས་སྐོར་ལ་ཅིག་གཏམ་བཤད་ཅིག་བྱེད་རོགས། ད་གཞོན་སྐྱེས་ཚོ་ལ་གཏམ་བཤད་ཅིག་བྱེད་རོགས་ཟེར་ནས་རེ་བ་གནང་སོང་། ཅིག་བཤད་དུས་སྐབས་ལ་ཅིག་ག་རེ་ཟེར། གོ་བདེ་བོ་བྱས་ནས་བཤད་རོགས་ཞེས་ལབ་སོང་། སྟབས་བདེ་བོ་གོ་བ་ལེན་ཆོག་ཆོག་འདྲ་ཅིག་དེ་དྲང་པོ་ཞུ་བས་ན་ཁ་སང་ང་དེ་ལ་སླེབས་དུས་དེ་རང་ཞུས་པ་ཡིན། ང་ནམ་རྒྱུན་ཅིག་གཏམ་བཤད་ཟེར་ཡ་བཀའ་སློབ་ཟེར་ཡ་ཆོས་བཤད་དེ་འདྲ་བྱེད་མཁས་པོ་དེ་འདྲ་རྩ་ནས་མེད། ཅིག་བཤད་ཡ་དེ་ཚོ་ལ་ཅིག་མགོ་མཇུག་མེད་པ་ཅིག་ཡར་མར་ག་ས་ག་ལ་བཤད་འགྲོ་གི་རེད་ད། ཅིག་དེ་འདྲའི་ཅིག་བཤད་པའི་སྐབས་ལ་ཁྱེད་རྣམ་པ་ཚོ་ཕན་ཐོགས་ཀྱི་ཡོད་ན་མེད་ན་བསམ་བསམ་འདྲ་ཅིག་དོགས་པ་ཡིན། དེ་ཡིན་ནའང་ད་ཁོང་རྣམ་པ་ཚོས་ཀྱིས་དེ་འདྲའི་རེ་བ་ཆེན་པོ་གནང་དུས་ཙམ་པ་ལ་དེ་ང་རང་གིས་ད་ཅིག་ཉམས་མྱོང་ཟེར་ན་རེད། ནང་ཆོས་སྐོར་ལ་གོ་རྟོགས་ཏོག་ཙམ་ཅིག་ཡོད་བསྡད་པ། དེ་མ་ཟད་དེ་ནས་ད་ད་ལྟ་ང་རང་ཚོའི་ཕྲག་ཐོག་ཏུ་བབས་པའི་ད་འགན་འཁྲི་ཁག་ལ་ད་བསམ་ཚུལ་དང་འབྲེལ་ནས་རྣམ་པ་ཚོ་ལ་ཚིག་ཁ་ཤས་ཤིག་ཞུ་ཡ་ཡིན། བྱས་ཙང་ད་ངེད་ཀྱི་བཤད་རྒྱུ་དེ་ཚོ་ད་ཁྱེད་རྣམ་པ་ཚོ་ད་སྐད་ཆ་དེ་ཚོ་བདེན་པ་རེད་རེད་ཤག་ཅིག་ཆོག་འདུག་བསམ་ན་ཐུགས་ལ་བཞག་རོགས་གནང་། ཡ་ཆོག་མི་འདུག་ཟེར་དྲན་ན་དེ་ནས་རྣམ་དཔྱོད་གཡས་པ་ནས་གཡོན་པ་ནས་མར་བཏང་བྱས་ན་འགྲིག་གི་རེད་ད། དེ་ནས་ད་ཁ་སང་ཚོགས་གཙོ་མཉམ་དུ་བཀའ་མོལ་ཞུ་དུས་ད་གཙོ་བོ་འདྲ་དེ་ནང་ཆོས་དང་གོ་བ་ལེན་སྟངས་ཟེར་ན་རེད། ནམ་རྒྱུན་ང་ཚོ་འགྲོ་འཆག་ཉལ་འདུག་སྤྱོད་པའི་སྐབས་ལ་ཅིག་ལག་ལེན་བསྟར་སྟངས་ག་འདྲས་བྱེད་ཐུབ་ཀྱི་ཡོད་མེད། དེ་འདྲའི་སྐོར་ལ་རེད་བ་ལ། དེ་སྤྱི་བཏང་ང་རང་ཚོའི་ནང་ཆོས་ཀྱི་སྤྱིར་གྱི་གོ་བ་ལེན་སྟངས་དང་རྣམ་པ་ཚོ་མང་ཆེ་མཁྱེན་མཁྱེན་གྱི་ཡོད་ཀྱི་རེད། ང་རང་ཚོ་ནང་པ་ཡིན་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ལ་ད་ནང་པ་ཟེར་གྱི་ཡོད་རེད། དེ་ནས་ལས་རྒྱུ་འབྲས་ད་ང་རང་ཚོ་དགེ་བ་བསགས་ཡ་དེ་ཡག་པོ་ཡིན་པ། མི་དགེ་བ་བསགས་ཡ་དེ་ད་སྡུག་པ་ཡིན་པ། དེ་དགེ་བ་སྒྲུབ་དགེ་བ་ག་ཚོད་མི་དགེ་བ་སྤང་ཟེར་ཡ་ལ་སོགས་པ་དང་སྐྱེ་བ་སྔ་ཕྱི་ཟེར་ཡ་ལ་སོགས་པ་དེ་ཚོ་ད་ཚང་མ་ད་རྣམ་པ་ཚོ་ཚང་མ་མཁྱེན་མཁྱེན་པ་རེད། ཞུ་དགོས་ཡ་ཟེར་མི་འདུག་ཡིན་ན་ང་རང་ཚོའི་ནང་ཆོས་ཟེར་ཡ་དེ་ད་ང་རང་གི་བསམ་ཚུལ་འདྲ་པོ་ཞིག་ཞུ་བཞག་པ་ཡིན་ན། དེ་ཅིག་ང་རང་ཚོ་ནམ་རྒྱུན་གོ་བ་ལེན་སྟངས། ཅིག་བསམ་བློ་བཏང་སྟངས་འདྲ་ཅིག་སྔོན་མ་ལོ་གཅིག་ལོ་ག་ཚོད་རེད། ལོ་གཉིས་སྔོན་ལ་ང་ཀ་ལི་ཧྥོར་ནི་ཡ་ལ་ད་ཆོས་ཚོགས་ཅིག་ལ་མཛད་རིམ་ཅིག་ཡོད། དེ་ང་དབང་དང་ཆོས་བཤད་བྱས། དེ་བྱས་ཚར་བ་དང་མགྲོན་ཁང་སླེབས། མགྲོན་ཁང་ནས་མར་དེ་ནས་ཕར་ཟ་ཁང་ཅིག་ལ་ཕྱིན། ཟ་ཁང་དེར་བར་གར་ཀིང་ཟ་ཁང་ཡོད། འོ་དེ་ལ་ཕྱིན། དེ་ནང་ནས་ང་ད་ང་དཀའ་ཐུབ་ཡིན་དུས་ཁོང་ཚོ་ལ་ཨིམ་པོ་སི་བལ་བར་གར་ཟེར་གྱི་འདུག་དཔེ་དགའ་བོ་ཡོད་དེ། དེ་ཟ་ཁ་ཕྱིན་ཡོད། ད་རྒྱ་གར་ལ་འགྱུར་མི་བདེ་རོ། དེ་ནས་ཕ་གི་ནང་འགྲོ་དེར་རང་འགྲོ་ད། ང་རང་གཅིག་པུ། བར་གར་དེ་ཟ། ཅོག་ཙེ་སྒང་དེ་ནས་བར་གར་དེ་ཟ་བསྡད་དེ། ག་ལེ་ག་ལེ་ཨ་རིག་གི་སྤུ་གུ་ཁ་ཤས་ཤིག་སླེབས་སོང་། ད་ང་རང་ལོ་ཚིགས་ཡིན་མིན་གང་ཤེས། ད་དེ་འདྲའི་རེ་བ་ཅིག་རེད་འདུག་ཟ་ཁང་ནང་སླེབས། དེ་ནས་ལམ་སང་ང་མཐོང་བ་དང་ཡོ་ཟེར། It's one of them boys. དོན་དག་དེ་ད་དེ་ཚོ་རིགས་གཅིག་རེད་འདུག་ད་ས་ཁོའི་རོགས་པ་དེ་ཚོ་ལ། ལམ་སང་ང་རྩར་སླེབས། དེ་ནས་ལམ་སང་ཁོ་གིས་こんにちはཟེར། ངེད་ཀྱིས་ཕར་དེ་ག་རང་ལ་こんにちはལབ་ཡིན། ད་ང་ཇ་པན་མི་རེད་དྲན་འདུག་དང་པོ། དེ་ཁོའི་རོགས་པ་དེ་ལམ་སང་། Bro, he's a Buddhist. You can't say that. Namaste. དེ་ཕར་ལ་ཡང་ན་མ་སྟེ་ལབ་ཡིན། དེ་ནས་ཁོ་ཚོ་དྲི་བ་མང་པོ་ཞིག་དྲིས། ད་དྲི་བ་གཙོ་བོ་དེ་ག་རེ་སྐོར་བཤད་བསྡད་ཡོད་ཟེར་ན། ད་ཕོ་གསར་ཅིག་ག་རེ་ལབ་སོང་ཟེར་ན། Yo, I have so respect to the Buddha. Because I also believe in God. And I believe in your God. Buddha, right? So, okay. And you all believe in Buddha, right? So, ངས་ལམ་སང་ཁོ་མང་ཆེ་ཨིན་ཇི་གི་ཕྱིན་གྱི་ཡོད་ར། ཁྱེད་རང་ཚོ་བྱས་ཙང་། It depends on what you mean by believe in Buddha. Like, no, no, I mean, you all worship him, right? དེ་ངས་ལམ་སང་། No, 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 no. No, we don't. I mean, I don't worship the Buddha. What? ཟེར་ཁོས། But you're a Buddhist. Sure. I mean, I am a Dharma practitioner, you could say. Buddhist, sure. But then you gotta believe in the Buddha, right? So, I mean, no, not really. In what way are you saying, like? No, because he's your God. དེ་ངས་ལམ་སང་ཕར་ལབ་ཡིན། No, that's where you're wrong. The Buddha is not our God. He never was our God. He never will be our God. དེ་ལམ་སང་ཁོ་གིས། But then you must believe in something. དེ་ངས་ལམ་སང་། Yeah, you could say we believe in karma. You know, what we do, good, bad, neutral, produces results that are good, bad, and neutral. So we try to live by that moral, to be a better person, to be a good person. འོ་དེ་འདྲ་ལབ་ཡིན། དེ་ནས་ལམ་སང་། But then, but you're a religious person. འོ་ད་དེའི་སྐབས་སུ་དེ་ནི་ངས་ལན་དེ་འདྲ་སྤྲད། In this restaurant, I might be the least religious person. ད་རྣམ་པ་ཚོ་ཚང་མ་དེ་ཐུགས་བསམ་བཞེས་དགོས་ཡ་ཅིག་རེད་ཤག་དབྱིན་ཇི་གི་ཐ་སྙད་ཀྱི་རི་ལི་ཇན་ཟེར་ཅིག་འདུག་ད་ང་ཚོ་སྐད་ཆ་ཡིན་ད། ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་རི་ལི་ཇན་རེད་ཡིན་ན་མིན་ན་བསམ་བསམ་འདྲ་བོ་ཅིག་དངོས་གནས་ཅིག་ཁྱེད་རྣམ་པ་ཚོ་རྩད་གཅོད་བཏང་ཡ་ཟེར་དགོས་རེད། ཐུགས་བསམ་བཞེས་དགོས་ཡ་ཅིག་རེད་ཤག་གང་ཡིན་ཟེར་ན། ད་རི་ལི་ཇན་ཁྱེད་རྣམ་ཚོ་དོན་དག་གོ་བ་གཞན་པ་ཅིག་ལེན་ན་སྐད་ཆ་ཁག་ཁག་རེད་མ་གཏོགས། ཨོག་སི་ཕོར་གྱི་སློབ་གྲྭ་ཆེན་པོ་ལ་རི་ལི་ཇན་གྱི་མཚན་ཉིད་དེ་དེ་འདྲ་ཅིག་བྲིས་ཡོད་རེད་ད། A strong belief in a supernatural power or powers that control human destiny. ད་དེ་ཐད་ཀར་ཕར་བསྒྱུར་བྱས་པ་ཡིན་ན། མི་ཡི་ལས་དབང་ལ་ཚོད་འཛིན་བྱེད་པའི་རང་བྱུང་ལས་འདས་པའི་སྟོབས་ཤུགས་སམ་སྟོབས་ཤུགས་ལ་ཡིད་ཆེས་ཤུགས་ཆེ་བྱེད་པ། སོ་སོ་ལ་དབང་ཆ་མེད་པར་གཞན་གྱིས་ད་དབང་བསྒྱུར་བ་དེ་འདྲའི་གི་ནུས་པ་ཆེན་པོ་ཅིག་ལ་བརྟེན་པ་སོགས་དེ་འདྲའི་ཅིག་ལ་གོ་གི་ཡོད་རེད། ད་ང་རང་ཚོ་ཡག་པོ་ཅིག་བསམ་བློ་བཏང་ན་དེ་ནང་པ་སངས་རྒྱས་པའི་ཆོས་དེ་འདི་རྩ་བ་ཉིད་ནས་རེད་ཡོད་མ་རེད་ད། དེ་ནས་གང་ཡིན་ཟེར་ན། སྟོན་པ་ཤཱཀྱ་ཐུབ་པ་འདྲ་ཅིག་ཡིན་པ་ཡིན་ན་ང་རང་ཚོ་གི་ད་ཅི་ཞུས་ཡིན་པ། ལྷ་ཟེར་རྩ་བ་ཉིད་ནས་རེད་ཡོད་མ་རེད། ད་ངས་ལྷ་ཟེར་དེ་མ་རེད་ཞུ་ཡ་དེ་དེ་འདྲ་ཞུ་གི་ཡོད་ད། ད་ང་རང་ཚོ་ག་དུས་ཡིན་ན་ཅིག་འོ་ད་ང་ཚེ་རིང་པོ་ཅིག་གནང་རོགས་གནང་། ངེད་ཀྱི་བར་ཆད་དེ་ཚོ་སེལ་རོགས་གནང་། ང་གི་ཚོང་ཡག་པོ་ཅིག་ཡོང་ཡ་ལ་ཅིག་གྲུབ་འབྲས་ཐོན་ཐུབ་པ་ཅིག་གནང་རོགས་གནང་། ངེད་ཀྱི་ན་ཚ་དེ་སེལ། ཨ་རི་འགྲོ་ཡ་གི་བི་ཟ་ཅིག་སྤྲད་རོགས་གནང་ཟེར། འདི་འདྲ་ཅིག་ཨའི་ཕོན་17འདི་ང་ལ་ལག་པ་ལ་རག་ཐུབ་པ་ཅིག་ད་ལོ་བཟོ་ཐུབ་པ་ཤོག་ཟེར། འདི་འདྲ་རྐྱང་རྐྱང་གསོལ་བ་རྐྱང་རྐྱང་བཏབ། སོ་སོ་གི་ལག་ལེན་དང་ཉམས་ལེན་གང་ཡང་མ་བྱས་པ་འདི་འདྲའི་གི་བསྟེན་ས་གི་ལྷ་དེ་རྩ་བ་ཉིད་ནས་རེད་ཡོད་མ་རེད་ད། ད་དེ་ངའི་འོག་ལ་ད་ལྟ་དེ་ཞིག་ལ་ཞུ་ཡོང་། བྱས་ཙང་ང་རང་ཚོ་འདྲ་ཅིག་ཡིན་ན་ནང་པ་སངས་རྒྱས་པའི་ཆོས་དེ་གོ་བ་ལེན་སྟངས་ ཅི། ཁ་ཐུག་བཤད་པ་ཡིན་ན། དབྱིན་ཇིའི་ནང་ནས་ང་རང་ཚོ་ཚིག་དེ་ཡོད་པ། སའེན་སི་དང་ཕི་ལོ་སོ་ཕི་འདི་གཉིས་འདྲེས་འདུག་རྒྱུ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། དབྱིན་ཇིའི་ནང་བཤད་སྟངས་ལ་བྱས་ན། A way of life། མི་ཚེ་འཚོ་བ་སྐྱེལ་སྟངས་ཀྱི་ཐབས་ལམ་ཅིག་འཚོ་བ་སྐྱེལ་སྟངས་ཅིག་རེད། དྷརྨ་ཟེར་དེ་ཁ་ཐུག་ཅིག་བརྗོད་བྱས་པ་ཡིན་ན། ཆོས་ག་ཟེར་ག་རེ་རེད་ཟེར་ན། སེམས་བཅོས་བྱེད་ཀྱི་ཐབས་ལམ་རེད། དེ་འདྲ་ཡིན་དུས་དེ་འདྲས་ཀྱི་ཐབས་ལམ་དེ། དེ་འདྲས་ཀྱི་ཐུན་མོང་མ་ཡིན་པའི་གཅེས་ནོར་དེ་ང་ཚོ་ད་ལ་ཡོད་དེ་རེད་ད། བྱས་ཙང་དེ་གི་རིན་ཐང་དེ་ཤེས་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་རེད་ཤག་དེ་ནས་ད་ང་རང་ཚོ་འགྲོ་བ་མི་གཙོ་བོ་བྱས་ནས་ད་སེམས་ཅན་ཡོངས་རྫོགས་ལ་ཅིག་ག་རེ་ཟེར་དགོས་རེད། ཅིག་ག་རེ་ལབ་དགོས་རེད། ཆོས་ཟེར་ཡ་དེ། ད་རིན་ཐང་འདི་སྐོར་ཞུ་བྱས་པ་ཡིན་ན། ད་ལྟ་ང་རང་འཚོ་བའི་ནང་ལ་ཅིག་གསེར་དངུལ་བྱུ་རུ་ཟེར་ཡ་ལ་སོགས་པ། ད་རྡོ་རྗེ་ཕ་ལམ་ཟེར་ཡ་ལ་སོགས་པ། དེ་ཚོ་དངོས་པོ་ཕ་པོ་མང་པོ་ཞིག་ལ་རིན་ཐང་བཞག་འདོད་ཡོད་མ་རེད་ཟེར་ནས་ད་ཅིག་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ཚོ་ཡག་པོ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་། དེ་ཚོ་ཅིག་གོང་ཚད་བརྒྱབ་ནས་ཕན་ཚུན་ལ་ཅིག་ཚོང་འདྲ་ཅིག་རྒྱག་ཡ་དང་ཅིག་ཡང་ན་ཅིག་དངོས་པོ་གཞན་པ་ཅིག་མཉམ་དུ་བརྗེ་པོ་བརྒྱབ་ནས་གཞན་དེ་དང་རིན་ཐང་མཉམ་པ་བཟོ་རྒྱུ་དེ་ནི་མེད་མཁན་དེ་རྩ་བ་ཉིད་ནས་མ་རེད་བ། བྱས་ཙང་དངོས་པོ་ཕ་བ་དེ་ཚོ་ལ་རིན་ཐང་བཞག་འདོད་ཡོད་མ་རེད་ཟེར་ནས་ག་ཚད་ལབ་པ་ཡིན་ན་ཡང་། དེ་ཚོ་ལ་ཅིག་རིན་ཐང་ཅིག་ཚད་ཅིག་ཡོད་པ་རེད། འོ་དེ་འདྲའི་གི་རེད། ཆེ་ད་ཅི་དེ་གནང་དང་། ད་གཞོན་སྐྱེས་ཚོ་ལ་རིན་ཐང་སེམས་ངོ་དེ་ཚོ་རིན་ཐང་ཤེས་ར་ཤེས་ར་མ་ཤེས་ན་དེའི་རིན་ཐང་ད་ཤེས་ཀྱི་ཡོད་ཀྱི་རེད་བ། དེ་ག་རེ་མཁྱེན་གྱི་ཡོད། རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་མ་རེད། དེང་སང་གཞོན་སྐྱེས་ཚོ་ལ་ར་སེམས་ངོ་ལས་ལྷག་འདི་རིན་ཐང་ཆེ་གི་བརྩི་གི་ཡོད་རེད་ད། ང་ཁ་སང་ཟླ་བ་གཅིག་སྔོན་ལ་ཨ་རི་ལ་ཡོད་དུས། ང་རང་ཡབ་ལ་མ་མ་ནང་ལ་སྒམ་གཅིག་སླེབས་ཤག་ས། ས་བོད་ནས་བཏང་རྒྱུ་རེད་ཤག་ཟེར་འདུག་ལྷ་ས་ནས། དེ་ཁོང་ཚོས་ལམ་སང་ངེད་ཀྱི་ད་ཅིག་མཆོད་བཤམས་ནང་བཞག་རོགས་བྱས་ནས། ད་ངས་ང་ཤུལ་ལ་སླེབས་དུས་ཁོ་ཚོ་ངས་ཁྱེར་ཡོང་ལབ་ཡིན། དེ་སྒམ་མཆོད་བཤམས་ནང་བཞག་ང་དེ་དུས་དགོན་པ་ལ་ཡོད། དགོན་པ་ནས་ནང་ལ་འགྲོ་དུས་དེ་ནས་མཆོད་བཤམས་ནང་འགྲོ། ད་རྩ་ཆེན་པོ་བྱས་ནས་ཕར་ཉར་ཡིན་ད། ད་བོད་ནས་སླེབས་ཚེ་ལྷ་ས་ནས་སླེབས་རོགས། ད་དེ་ནང་ལོགས་ལ་ཅིག་འོ་ནས་ཅིག་ཕོ་བྲང་པོ་ཏ་ལ་ནས་ཅིག་བྱིན་རྟེན་རིལ་བུ་འདྲ་བོ་ཅིག་བཏང་ཡིན་ན། ཡང་ན་ཅིག་མཆོད་ཁང་ནས་བྱིན་རྟེན་རིལ་བུ་འདྲ་བོ་ཅིག་ས་སྐྱ་ལྷ་ཁང་ཆེན་མོ་ནས་རྒྱ་རྡོ་བཟོ་འདྲ་བོ་དེ་འདྲའི་རྟེན་རྩ་ཆེན་པོ་ཅིག་བཅུག་ཡིན་ན་འདྲ་ཅིག་དྲན་སོང་། དེ་ག་ལེ་ག་ལེ་ཅིག་མར་བཏོན། ད་བཏང་མཁན་སུ་ཡིན་པ་ཧ་གོ་མ་སོང་། མིང་འདྲ་བྲིས་མི་འདུག་དེ་ག་ལེ་ག་ལེ་ཅིག་བཏོན། དེ་འདྲ་བྱས་འདུག་དེ་འདྲ་ཅིག་བཏོན་སོང་། ད་དེ་དུག་ལོག་དང་བཅས་པ་ཆ་ཚང་དེ་ང་ཡིན་མདོག་མདོག་ཡིན་ཟེར་བ། དེ་གང་ཡིན་ཅིག་དྲན་སོང་། ངས་ལམ་སང་མཆོད་བཤམས་ནང་ཕྱི་ལོགས་ཐོན་པ་དང་། ངས་ད་ང་རང་ཚོ་སྤུན་ཀྱག་སྤུ་གུ་ཁ་ཤས་ཅིག་ཡོད་རེད། ད་གཞོན་སྐྱེས་དེ་ཚོ་དེ་འདྲའི་འདྲ་བོ་ཞིག་ཐོན་སོང་། ངས་མ་མ་ལ་ཡ་པ་ལ་ལ་བསྟན་ཡིན་ད། སྤུ་གུ་དེ་ཚོ་ལམ་སང་ད་སྤུ་གུ་གཞོན་སྐྱེས་ཚོ་ང་རང་ཡི་ལོ་ཚད་ཡང་དེ་འདྲ་རེད། ད་ཚང་མ་སྐད་བརྒྱབ་ནས། Oh my God, Labubu ཟེར། ཚང་མ་རུག་རུག་བྱས་ནས། ད་དེ་ད་དེང་སང་དེ་རག་དཔེ་དཀའ་ལས་ཁག་པོ་རེད་ཟེར། འོ་ད་དེ་རག་བཞག་ད་དེ་དངོས་གནས་དེ་རེད་བཞག་ཟེར། ད་ཅིག་སྒྲུང་མང་པོ་ཅིག་བཤད་སོང་། དེ་འདྲ་ཡང་བཤད་ཀྱི་འདུག་ད་ང་ཚོ་ལ་གསེར་དངུལ་དང་ད་འདི་འདྲའི་འདྲ་བོ་ཅིག་གཉིས་གདམ་ཁ་སྤྲད་ན་འདི་བརྒྱ་ཆ་100་གདམ་ས་རེད་ཟེར་ལབ་མཁན་མང་པོ་བྱུང་། གཞོན་སྐྱེས་ནང་ནས། འོ་ད་དེ་འདྲའི་རིགས་དེ་ཚོ་སྤྱིར་བཏང་རིན་ཐང་གི་ཚད་བཞག་ན་དེང་སང་དུས་ཚོད་ལ་རིན་ཐང་ཚད་བཞག་ཡོད་རེད། དེ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ད་ལྟ་ཅ་དངོས་དེ་ཚོས་ཅིག་ག་རེ་ཟེར་དགོས་རེད། ནང་བཞིན་གྱི་ནང་ཆོས་ཀྱི་རིན་ཐང་ལ་ཅིག་གོང་ཚད་ཅིག་བརྒྱབ་ཐུབ་པ་ཡིན་ཅིག་དང་། ཅིག་ནང་ཆོས་ཀྱི་རིན་ཐང་ཅིག་དང་དོ་མཉམ་པའི་གི་ཅིག་དངོས་པོ་ཅིག་ཁྱེར་ཤོག་ལབ་ན་སུ་གང་ལ་ཁྱེར་ཡོང་ཡ་ཟེར་མེད། ད་ལྟ་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་འདས་པའི་དུས་ཚོད་ལ་འདི་འདྲའི་འདྲ་བ་ཅིག་ཁྱེར་ཡོང་ཡ་ཟེར་ཡོད་མ་རེད་ལ། དེ་ད་ལྟ་སུ་གང་ལ་ཡང་ཡོད་མ་རེད། མ་འོངས་པ་ཡང་འདི་འདྲའི་འདྲ་བ་ཅིག་དམིགས་བསལ་གྱི་ཅིག་ཁྱེར་ཡོང་ཡ་ཅིག་རྩ་ནས་མི་སྲིད་པ་རེད། ད་ལྟ་ང་རང་ཚོ་ལག་ལ་ཡོད་བསྡད་པ་དེ་ནང་པ་སངས་རྒྱས་པའི་གི་ཆོས། བེད་སྤྱོད་བཏང་ཆོག་ཆོག་ཅིག་མདུན་ལ་ཡོད་པ་དེ་ཞལ་དུ་དངོས་པོ་ཅིག་གཅིག་པུ་དེ་རེད་ཟེར་ན་བར་ཆད་ཚིག་ཐག་ཆོད་པོ་ཅིག་ནས་བཤད་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་འདྲའི་གི་ནང་པ་སངས་རྒྱས་པའི་ཆོས་ཀྱི་ཉམས་ལེན་ཚང་མ་ད་ང་རང་ཚོ་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་རེད་ཤག་དེ་གོང་ས་སྐྱབས་མགོན་ཆེན་པོ་དེང་སང་གསུང་གནང་གི་འདུག་ཨང་། ཅིག་ནང་ཆོས་དེ་ད་སྦྱངས་པའི་སྐབས་ལ་དེང་སང་ང་རང་ཚོ་ཚན་རིག་ནང་བཞིན་གྱི་སྦྱང་དགོས་རེད། ཅེས་དཔྱད་པ་བཏང་ནས། སྐྱེ་བ་སྔ་ཕྱི་ལས་རྒྱུ་འབྲས་ཀྱི་བྱང་ཆུབ་ཀྱི་སེམས་ཟེར་ཡ་ལ་སོགས་པ་དེ་ཚོ་ཡིན་མིན་གྱི་བརྟག་དཔྱད་བཏང་ནས། རེད་འདུག་མི་འདུག་ཟེར་ནས་འོ་དེ་དེ་འདྲས་བྱས་ནས་སྦྱང་དགོས་རེད་སོ། དེ་ནས་དེ་འདྲས་བྱས་ནས་ཐོས་ཟེར་བ་ར་ད་ཐོས་བསམ་སྒོམ་གསུམ་གྱི་རིམ་པ་དེ་འདྲས་བྱས་ནས་འགྲོ་དགོས་ཡ་རེད། དེ་ཡང་དཔེ་གནད་འགག་ཆེན་པོ་ཞིག་རེད་ཤག་དཔེར་ན་ང་ཚོ་ཁ་སང་གསུངས་སོང་བ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ང་རང་ཚོ་འདྲ་ཅིག་ཡིན་པ་ཡིན་ན་དཔེ་མི་སྲིད་པའི་གལ་ཆེན་པོ་རེད་ད། ང་རང་ཚོ་ནང་པ་སངས་རྒྱས་པ་ཡིན་པ་དེའི་ནང་ནས་ཐེག་པ་ཆེན་པོ་གི་ད་ནང་པ་སངས་རྒྱས་པ་ཡིན་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་དུས། ཐེག་པ་ཆེན་པོ་གི་ནང་པ་སངས་རྒྱས་པ་གི་ཉམས་ལེན་གཙོ་བོ་དེ་ཡིན་མིན་ཁྱད་པར་བྱེད་ས་གཙོ་བོ་དེ་བྱང་ཆུབ་ཀྱི་སེམས་ཡིན་ཉམས་སུ་ལེན་གྱི་ཡོད་མེད་དེ་ལ་ཁྱད་པར་ཆེ་བོ་རེད། དེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་རེ་རེད་ཞུས་པ་ཡིན་ན། ད་ཐོག་མ་མེད་པ་ནས་ད་ལྟ་བར་དུ་ཕ་མར་གྱུར་པའི་སེམས་ཅན་དེ་དག་ཐམས་ཅད་སྡུག་བསྔལ་མི་བཟད་པ་མྱོང་དང་མྱོང་བཞིན་པ་དེ་དག་གི་སྡུག་བསྔལ་བཟོད་མི་ཐུབ་ནས་སྙིང་རྗེ་ཆེན་པོ་ངང་ནས་དེ་ནས། དེ་དག་ཐམས་ཅད་སྐྱབས་དགོས་ཀྱི་ཡོད། སྐྱབས་པའི་གི་ཆེད་དུ་ད་སྐྱབས་པའི་གི་ཐབས་ཤེས་ཟེར་ན་ནུས་པ་ཡག་ཤོས་དེ་སངས་རྒྱས་དེ་ཡིན་དུས་ང་སངས་རྒྱས་དགོས་ཀྱི་ཡོད་བསམ་པའི་བསམ་པ་དེ་འོ་དེ་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། དེ་གནད་འགག་ཆེན་པོ་ཞིག་རེད་ད། དེ་ནི་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་ངས་ཀྱིས་བཤད་པ་ཙམ་གྱིས་ཁྱེད་རྣམ་པ་ཚོ་ཡང་རེད་ཡིན་མིན་ཟེར་བཤད་ཡ་མེད་རེད་ད། དེ་ཚོ་ཐོག་ནས་ཡག་པོ་སྦྱངས། བྱང་ཆུབ་སེམས་སྒོམ་པའི་སྐབས་ལ་ཅིག་དངོས་གནས་ཕན་ཐོགས་ཤིང་ག་འདྲ་རེད་ཤག་ཁ་སང་ངས་འདི་ལ་དེ་སྒྲུང་དེ་ཞུས་པ་ཡིན། ཡང་བསྐྱར་ཅིག་ཞུ་ཆོག་པ་ཞུ། ང་འདྲ་ཅིག་ཡིན་ན། ད་ཆུང་ཆུང་སྐབས་སུ་ཆོས་ཏེས་ཏེས་སྦྱངས་སྦྱངས་རེད། ད་ཡིན་ན་བརྟག་དཔྱད་བཏང་ཡག་ལ་ཡིན་མིན་ཟེར་དོགས་པ་ཟ་ནས་ཅིག་ང་ཚོ་སྦྱང་ཡག་བྱེད་རོགས་དེ་ཆུང་ཆུང་སྐབས་སུ་ཞེ་དྲག་མེད། ག་དུས་ནས་འགོ་ཚུགས་སོང་ཞུས་པ་ཡིན་ན། སྔོན་མ་ང་ལྡི་ལི་ནས་ཤི་ལི་གུ་རི་བར་མེ་འཁོར་ནང་ཅིག་འགྲོ་ཡིན། དེ་ནང་དུ་ད་འདི་འདྲའི་ཁང་པ་རེ་རེ་ཡོད། ཁ་ཚ་ཉལ་ཁྲི་གཉིས་གཉིས་ཡོད་རྒྱུ་དེ། ཨོ། ད་གཅིག་དེ་ང་དང་ང་རང་ཞབས་ཕྱི་བྱས། གཅིག་དེ་པན་ཇབ་པའི་ནང་མ་གཅིག་ཁེལ་སོང་། གཅིག་ས་ཏ་ར་གཅིག་དང་དེ་ཁོ་རང་འདུག་རུ་དེ་སྤུ་གུ་གཅིག་འདུག་དེ་འདི་འདྲའི་མཉམ་དུ་འགྲོ་རེད་ང་ཚོ། ད་དེ་ས་ཏ་ར་གཅིག་དེ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་སྐོར་ལ་དཔེ་མི་སྲིད་པའི་ངན་པ་ཤེས་ཀྱི་འདུག་ད། ཅིག་ལས་རྒྱུ་འབྲས་ཟེར་ཡ་དང་ད་ཅིག་བདེ་གཤེགས་སྙིང་པོ་ཟེར་ཡ་དང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དཔེ་ངན་པ་བཤད་ཡ་འདུག་བཤད་བསྡད་ཀྱི་འདུག་རྣམ་པ་ཚོ་མང་ཆེ་རྒྱ་གར་སྐད་ཤེས་ཀྱི་རེད་བ། འོ་ཁོ་ག་རེ་ཤེས་ཀྱི་ཟེར་ན། आप लोग बुद्धिस्ट लोग दूसरे के दुख हटाने के लिए खुद अभ्यास करके बुद्ध बनना है ना, बहुत मानते हैं सर। ད་ཁོ་རང་ཚོ་སིག་འདྲ་བ་བྱས་ནས་ཡང་ཆོས་ལུགས་འདི་འདྲ་འདྲ་ཅིག་རེད་ཤག་ཁོ་འདི་འདྲ་བཤད། और हम ऐसा नहीं कर सकते। हम ना आगे जाते हैं, ना बाएं, ना दाएं बाएं, बस सेंटर में बैठते हैं। आप लोग दूसरे दुख हटाने के लिए आगे जाते हैं, बहुत मानते हैं, क्योंकि बुद्ध के पास वो शक्ति है, दूसरे के दुख हटाने की शक्ति उसके पास है, इसलिए आप लोग बुद्ध बनना है ना? हाँ, है नहीं। तो ठीक है, मैं बात पूछता हूँ सर। बुद्ध शाक्यमुनि वो तो बुद्ध बन गया था ना? हाँ, बुद्ध बन गया नहीं। हाँ, अच्छा। हाँ, तो वो तो चला गया। हाँ, चले गया नहीं। अभी भी हम लोग इधर बैठे हैं। हाँ, तो अभी हम लोग इधर क्यों बैठा है ऐसा? हमको उठा के क्यों नहीं गया ऐसा? जब उसके पास शक्ति है तो क्यों नहीं उठाया हमको? དྲི་བ་དེ་ཡག་པོ་རེད་ད་ནི། ད་དེ་ནས་བཟུང་ཡ་མ་ཅིག་ཆུ་ཚོད་6་ལྷག་རྩོད་པ་རྐྱང་རྐྱང་རྩེ་དེར་ད་ང་ཚོ། ང་ནི་དེ་རང་ལྷག་ཅིག་འགྲོ་ས་ཅིག་མེད་རོ། ཁོ་མཉམ་དུ་ཅིག་འདི་ནང་ཁར་བསྡད་ཡོད། དེ་ཡ་མ་ཆུ་ཚོད་ཁ་ཤས་ཅིག་ལ་ཕར་ཚུར་ཕར་བཤད་ཚུར་བཤད་བགྲོ་གླེང་འདྲ་ཅིག་བྱས། གང་ལ་གང་འཚམ་ཅིག་ད་ཅིག་པ་རོ་ལ་ཁོ་ཅིག་འུར་ཟིན་ན་ཅིག་དོ་སྣང་ཆེ་དྲགས་ནས། ང་རང་ཞབས་ཕྱི་དེ་ཉལ་ཚར་ད། ཁོ་རང་གི་རྡོ་རིལ་དེ་ཁ་གདངས་ནས་ཉལ་དེར། ཁོ་རང་སྤུ་གུ་དེ་ང་ཚོ་ཅོག་ཙེ་གཅིག་རེད་བ། དེ་གང་གཅིག་མ་བཏང་ནས། ཡིན་ནའི་ཁོ་དོ་སྣང་མི་འདུག་ད། ओ पाजी, आपकी बेटी पेशाब कर रहा है नहीं, अबे छोड़ो छोड़ो, आगे बोलो, आगे बोलो ཟེར། དེ་འདྲའི་གི་དོ་སྣང་ཡོད་རེད་ད་ཁོ་ལ། ད་གང་ལྟར་ང་རང་འདྲ་བྱས་ན་དེ་ས་ཐག་ཅིག་དཔེ་མི་སྲིད་པའི་ ས་ཏཱ་ཇི་དེ་ང་རང་མི་སྲིད་པའི་བཀའ་དྲིན་ཆེན་པོ་ཡིན། དེ་ནས་བཟུང་ཅིག་དངོས་གནས་བསམ་བློ་བཏང་སྟངས་འདྲ་ཅིག་ཆོས་སྦྱང་ཡ་ལ་དྲི་བ་དྲི་དགོས་ཡ་ཅིག་དངོས་གནས་དོགས་པ་ཅིག་རྩད་གཅོད་བརྟག་དཔྱད་བཏང་ནས་སྦྱང་དགོས་ཡ་འདྲ་ཅིག་འདི་འདྲས་ཅིག་ནས་འགོ་བཙུགས་ཀྱི་རེད་ཅིག་ཆགས་སོང་། བྱས་ཙང་རྣམ་པ་ཚོ་ཚང་མ་འདྲ་ཅིག་ཡིན་ན་ཆོས་སྐོར་ལ་ཅིག་སྦྱང་བའི་སྐབས་ལ་འདི་འདྲས་ཅིག་ནས་ཅིག་དྲི་བ་དྲིས་ཕར་ཚུར་རྩད་གཅོད་བཏང་ནས་སྦྱང་དགོས་ཡ། ཐོས་བསམ་སྒོམ་གསུམ་ཅིག་ཉམས་ལེན་བྱས་ནས་སླེབས་ཀྱི་ཡོད་རེད། འོ་འདི་འདྲའི་གནང་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་རེད་ཤག་དེ་ནས། ང་རང་ཚོ་མང་པོ་ཅིག་གིས་ཆོས་ཟེར་ན་རེད་ད། སེམས་ཅན་སུ་འདྲ་ཞིག་ཡིན་ན་ཡང་། ཆོས་ལུས་བདེ་པོ་དང་སེམས་སྐྱིད་པོ་ཞིག་བྱུང་ན་བསམ་པའི་གི་འདི་འདྲའི་གི་ཅིག་བསམ་མཁན་རྐྱང་རྐྱང་རེད་མ་གཏོགས། ང་ལ་དཀའ་ངལ་ཅིག་འཕྲད་རོགས་བྱས་ན། ང་སེམས་མ་བདེ་བ་ཅིག་ཆགས་ན་བསམ་པའི་འདི་འདྲའི་རྩ་ནས་ཡོད་མ་རེད་བ། དེ་ཡིན་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ང་རང་ཚོ་སྐྱིད་པོ་དང་ཅིག་བདེ་པོ་ཡོང་དགོས་ཀྱི་ཡོད་པ་ཡིན་ན། ག་དུས་ཡིན་ན་ཡང་སྐྱིད་པོ་རྐྱང་རྐྱང་བྱས། སེམས་སྐྱིད་པོ་རྐྱང་རྐྱང་བདེ་པོ་རྐྱང་རྐྱང་བྱུང་ན་བསམ་ཡང་དེ་འདྲའི་འོ་དེ་འདྲའི་བསམ་བསྡད་ནས་མ་བསྡད་པ་བྱས། སྐྱིད་པོ་དང་བདེ་པོ་དགོས་ཀྱི་ཡོད་ན། ད་བདེ་པོ་ཡོང་ཡ་ལ་དེའི་རྒྱུ་དེ་ག་བ་ནས་རེད་ཤག་འོ་དེའི་རྒྱུ་དེ་ག་རེ་རེད་འདུག་དེ་ནས་དེའི་རྒྱུ་དེ་སྒྲུབ་ཡ། དེ་འདྲའི་ལག་ལེན་བསྟར་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་འཚོ་བ་དཀའ་ངལ་དེ་འདྲ་ག་རེ་འཕྲད་པ་ཡིན་ན་ཡང་ལུས་མི་བདེ་བ་སེམས་མ་སྐྱིད་པ་ཆགས་ཡོད་དུས། དེ་ཚོ་འབྱུང་ཁུངས་འདྲ་ད་རྒྱུ་དེ་ག་བ་ནས་རེད་ཤག་གང་ཡིན་ཟེར་ང་རང་ཚོ་མང་ཆེ་རྒྱུ་དེ་ལ་ལྟ་གི་ཡོད་རེད། ད་རྩ་བ་དེ་ག་བ་ནས་སླེབས་ཀྱི་འདུག་བདེ་བ་དགོས་ཀྱི་ཡོད་ན་རྒྱུ་དེ་རང་གང་ཡིན་པ་ཧ་གོ་བ་བྱས་ནས་དེ་ནས་རྒྱུ་དེ་སྒྲུབ། སྡུག་བསྔལ་གྱི་རྒྱུ་དེ་སྡུག་བསྔལ་སླེབས་ཡོད་ན་སྡུག་བསྔལ་རྒྱུ་དེ་ག་བ་རེད་འདུག་སྡུག་བསྔལ་དེ་རྒྱུ་དེ་ཧ་གོ་སོང་དེ་ཕར་བཅད། འོ་དེ་འདྲའི་བྱས་ནས་ང་རང་ཚོ་ད་ཉམས་ལེན་བྱེད་སྟངས་དང་གོ་བ་ལེན་སྟངས་འདི་འདྲ་བྱས་ནས་བཅོས་དགོས་འདུག་དེ་ནས་ད་ང་རང་ཚོ་ད་ཞིབ་ཕྲ་ཞིག་བཤད་པ་ཡིན་ན་ད་མང་པོ་ཡོད་རེད། སྔོན་མ་མཁས་པ་རྣམ་པ་ཚོས་ད་གསུངས་པ་ནང་བཞིན་རེད། སྡུག་བསྔལ་ཐམས་ཅད་ཀྱི་རྒྱུ་དེ་རྩ་བ་ག་བ་རེད་ཟེར་ན། ད་འདོད་ཆགས་ཁོང་ཁྲོ་གཏི་མུག་ང་རྒྱལ་ཕྲག་དོག་ཟེར་ཡ་ལ་སོགས་པ་འདི་ཚོ་ཆགས་བསྡད་ཀྱི་ཡོད་རེད། རེད་རེད། དེས་ན་ད་ལྟ་ང་ཁྱེད་རྣམ་པ་ཚོ་གོ་བདེ་པོ་བྱས་ནས་མར་ཞུས་བཞག་པ་ཡིན་ན། ད་ལྟ་ང་རང་སེམས་མ་སྐྱིད་པ་དང་ཅིག་དཀའ་ངལ་འཕྲད་ཀྱི་རྒྱུ་གཙོ་བོ་འདྲ་དེ་ཅིག་ག་རེ་ཟེར་དགོས་རེད། ཕྱི་ལོགས་ལ་རྐྱང་རྐྱང་ཅིག་སེམས་སྐྱིད་པོ་དང་སེམས་ཅིག་བདེ་པོ་བཟོ་ཡ་གི་རྒྱུ་ཅིག་བཙལ་ནས་རེ་བ་བྱས་བསྡད་ཀྱི་འདུག་བ། འོ་དེ་འདྲ་བོ་ཅིག་རེད་དྲན་གྱི་ཡོད། ང་ཚོ་འདོད་རྔམ་ཟེར་ན་རེད། ཕྱི་ལོགས་ད་ཁམས་གསུམ་འཁོར་བ་ནང་དུ་ད་འཁོར་བ་དེ་སྡུག་བསྔལ་ཅན་གྱི་རང་བཞིན་ཅིག་ཆགས་ཚར་དུས། ཁམས་གསུམ་འཁོར་བའི་ཕྱི་ལོགས་ལ་ཅིག་སོ་སོ་ལ་སེམས་སྐྱིད་པོ་ཅིག་བཟོ་ཡ་གི་རྒྱུ་འདྲ་ཅིག་བཙལ་ཅིག་དངོས་གནས་ཅིག་བདེ་སྐྱིད་ཅིག་བསྐྲུན་ཐུབ་རེད། ག་ཚད་བཙལ་བ་ཡིན་ན་ཡང་གནས་སྐབས་ཀྱི་བདེ་སྐྱིད་ད་བསྐྲུན་ཐུབ། ཡིན་ན་མཐར་ཐུག་གི་བདེ་སྐྱིད་ངོ་མ་དེ་ཅིག་རག་ཐུབ་རེད་མ་ཟད་རག་མི་ཐུབ་པ་རེད། དེ་རག་ཡ་ཟེར་ལ་ད་དུང་སོ་སོ་ལ་ཅིག་དཀའ་ངལ་ཐེབས་པ། སེམས་བུ་སུ་དོ་དང་ད་དེ་འདྲའི་ལ་སོགས་པ་མང་པོ་ཅིག་འོ་འཕྲད་ཡོང་གི་ཡོད་རེད། བྱས་ཙང་ཕྱི་ལོགས་ལ་ང་ཚོ་མཐར་ཐུག་གི་བདེ་བ་ཅིག་ག་པར་བཙལ་བ་ཡིན་ན་རྙེད་ཡ་མེད་རེད། རེ་བ་ཅིག་ག་ཚད་བྱས་པ་ཡིན་ན་སོ་སོ་ཐ་མ་ལ་ཕམ་ཡ་རང་རེད། རག་དགོས་ཡ་དེ་རག་གི་ཡོད་མ་རེད། ད་ངོ་མ་བདེ་སྐྱིད་ངོ་མ་དེ་ག་པར་རག་གི་ཡོད་རེད་ཟེར་བ་ཡིན་ན། དེ་ང་རང་ཚོ་ད་ནང་པ་ཟེར་གྱི་འདུག་བ། མིང་དེ་ག་རང་ལ་ལེན་སླེབས་ས་རེད་ད། ནང་པ་ཟེར་དགོས་རྒྱུ་མཚན་ག་རེ་རེད། ང་རང་ཚོ་ཚང་མ་ཅིག་སེམས་ཅིག་ད་ལུས་སེམས་ག་རེ་ཡིན་པ་ཡིན་ན་བདེ་སྐྱིད་མཐར་ཐུག་པ་ཚང་མ་དེ་ཕྱི་ལོགས་ལ་མ་ཡིན་པ་ནང་ནས་ཡོང་གི་ཡོད་རེད་ད། ནང་ནས་ང་རང་ཚོ་བདེ་སྐྱིད་ཅིག་བསྐྲུན་ཐུབ་ཀྱི་ཡོད་རེད། ནང་ནས་ང་རང་ཚོ་སེམས་བཅོས་ནས་དེ་ནས་དཀའ་ངལ་འཕྲད་རྒྱུ་དེ་ཚོ་ཕར་སེལ་ཐུབ་ཡ་ལ་སོགས་པ་དེ་འདྲས་ཀྱི་ཐབས་ལམ་ཚང་མ་ཅིག་ང་རང་ཚོ་ནང་ནས་བྱེད་ཐུབ། དེ་ཡིན་དུས་ཙང་ན་ང་རང་ཚོ་ནང་པ་ཟེར་གྱི་ཡོད་རེད་བ། བྱས་ཙང་དངོས་གནས་བྱས་ན། སོ་སོ་སེམས་སྐྱིད་པོ་བཟོ་ཡ་དང་དཀའ་ངལ་སེལ་ཡ་ལ་སོགས་པ་གི་ཆ་རྐྱེན་ཚང་མ་སོ་སོ་ལ་དང་པོ་ནས་ཡོད་དེ་རེད། ད་ཕྱི་རོལ་ལ་ཏིས་ཏིས་ད་བསྟན་ཡ་ཡོད་རེད་ང་རང་ཚོ་ཅིག་དེ་ཡིན་ནའང་གཙོ་བོ་དེ་ད་ང་རང་ཚོ་སེམས་ནང་ལ་བརྟེན་ནས་བདེ་སྐྱིད་བསྐྲུན་ཐུབ་པ་ཅིག་ཆགས་ཐུབ་ཡོད་རེད་བ། དེ་ད་ཅི་གོང་དུ་ཞུས་པ་ནང་བཞིན་ཅིག་ཞུས་ན། སྟོན་པ་ཤཱཀྱ་ཐུབ་པ། ད་ཁོང་ང་རང་ཚོ་གི་ལྷ་མ་ཡིན་ན་ད་ག་རེ་རེད། དེ་འདྲའི་སྐད་ཆ་དྲིས་སོང་། མི་གཞན་པ་ཚོ་སྐད་ཆ་དྲིས་སོང་ན་ཕར་ལན་དེ་རང་སྤྲད་དགོས་རེད་ད། སྟོན་པ་ཤཱཀྱ་ཐུབ་པ་ང་རང་ཚོ་གི་ལམ་སྟོན་པ་པོ་ཅིག་རེད། ང་རང་ཚོ་ནང་བཞིན་མི་ཟེར་དགོས་རེད། ལྷ་འདྲ་མ་ཡིན་པ། ལམ་སྟོན་མཁན་དགེ་རྒན་མིག་དཔེ་བལྟ་ས། འོ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་སྔོན་མ་དེ་རང་གསུངས་ཡོད་རེད་ད། ངས་ནི་ཆོས་ལ་ཐར་པ་ཐབས་བསྟན་པས། ཐར་པ་རང་ལ་རག་ལས་ཤེས་པར་བྱ། ད་དོན་དག་དེ་སྡུག་བསྔལ་ལས་ཐར་ཡག་གི་ཐབས་ལམ་དེ་ཚོ་ཚང་མ་ངས་ཁྱེད་རང་ཚོ་ལ་བསྟན་ཚར་ཡིན། ད་དེ་ཐར་མ་ཐར་དེ་ཁྱེད་རྣམ་པ་ཚོ་རག་ལས་ཀྱི་རེད་གསུངས་ཡོད་རེད་ད། དཔེ་གསལ་པོ་གསལ་རྐྱང་གསུངས་རེད། དེ་རེད་དེ་ཡོད་རེད། ང་རང་ཚོ་ཅིག་ཡག་སྡུག་ཆགས་མ་ཆགས་ཟེར་དེ་གཙོ་བོ་ང་ཚོ་ལ་ལག་པ་རག་བསྡད་ཡོད་རེད། ངས་ནམ་རྒྱུན་གཞན་པ་ཚོ་ལ་ལབ་ཀྱི་ཡོད། སྟོན་པ་ཤཱཀྱ་ཐུབ་པ་དེ་ང་རང་ཚོའི་གླ་འཁོར་བཏང་མཁན་འདྲ་བོ་མ་རེད་ད་ཟེར་ལབ་ཀྱི་ཡོད། དཔེར་ན། འདི་རྡ་རམ་ས་ལ་ནས་ད་ལྡི་ལི་འགྲོ་དགོས་ན། ད་ག་རེ་ཟེར་དགོས་རེད། འོ་དང་པོ་འདི་ནས་ཁ་ཐུག་འགྲོ། དེ་ནས་ཕར་མ་ཇོ་གཡས་ཕྱོགས། དེ་ནས་གཡོན་ཕྱོགས། དེ་ནས་ཕར་ཨུ་ན་ལས་ཨུ་ན་ནས་མར་ཅན་དི་གར། ཅན་དི་གར་ནས་མ་ཇོ་འགྲོ་འགྲོ་འགྲོ་དེ་ཁ་ཐུག་ལམ་སྟོན་ཐུབ་མཁན་ཅིག་ཡོད་རེད་བ། སྟོན་ཡ་ལ་ཅིག་ནོར་འཁྲུལ་རྩ་ནས་མེད་བསྡད་པ། ད་བསྟན་མཁན་ན་མཁས་ཤོས་དེ། འོ་སྟོན་པ་ཤཱཀྱ་ཐུབ་པ་དེ་འདྲའི་བསྟན་མཁན་དེ་རེད། མོ་ཊ་སོ་སོ་བཏང་འགྲོ་དགོས་རེད། བྱས་ཙང་རྣམ་པ་ཚོ་མཁྱེན་དགོས་ཡ་གཅིག་དེ་ཡང་། སྟོན་པ་ཤཱཀྱ་ཐུབ་པ་ང་རང་ཚོ་གི་ད་ཅིག་སངས་རྒྱས་རེད་བ་ད། དེ་ཡིན་ན་ཡང་ཁ་ཤས་ཅིག་ནི་ཁོང་ད་སངས་རྒྱས་དམིགས་བསལ་གྱི་སངས་རྒྱས་ཀྱི་ཁྱད་ཆོས་དང་ལྡན་པ། འོ་དེ་འདྲས་ཀྱི་ཡོན་ཏན་ཚང་མ་དང་ཚང་བསྡད་པ། ང་ཚོ་ལ་མེད་བསྡད་པ་དེ་འདྲས་འདྲ་ཅིག་དྲན་མཁན་ཁ་ཤས་ཡོད་ས་མང་པོ་ཡོད་འདུག་དེ་ཡང་ནོར་འཁྲུལ་ཆེན་པོ་ཞིག་རེད་ད། སྟོན་པ་ཤཱཀྱ་ཐུབ་པ་ལ་ག་རེ་ཡོད་བསྡད་པ་དེ། དོན་ལ་ང་རང་ཚོ་ཚང་མ་ལ་ཡོད་བསྡད་ད། ད་ངས་སྟོན་པ་ཤཱཀྱ་ཐུབ་པའི་ད་གསུང་ཆོས་ཀྱི་ནང་པ་སངས་རྒྱས་པའི་ཆོས་མང་པོ་ཡོད་རེད་ད། དེ་དེ་ཚོ་ཚང་མ་དོན་དག་རྡོག་རྡོག་ཅིག་ཚིག་གྲུབ་གཅིག་ནང་ནས་ཞིག་གོ་བདེ་བོ་ཞིག་ཞུས་བཞག་པ་ཡིན་ན། ག་རེ་གསུང་གི་ཡོད་རེད་ཟེར་ན། ཁྱེད་རང་ཚོ་ཚང་མ་སངས་རྒྱས་རེད་ད་གསུང་གི་ཡོད་རེད་ད། དེ་དོན་ལ་རེད། ཁོང་རང་གི་རྒྱུད་ལ་ཡོད་པའི་གི་ད་སངས་རྒྱས་པའི་གི་ས་བོན་བདེ་གཤེགས་སྙིང་པོ་ཟེར་གྱི་ཡོད། དེ་དང་ང་རང་ཚོ་རྒྱུད་ལ་ཡོད་པའི་གི་སངས་རྒྱས་ཀྱི་རང་བཞིན་ས་བོན་དེ་ལ་ཁྱད་པར་རྩ་ནས་ཡོད་མ་རེད་ད། ཁོ་རང་འདྲ་ཅིག་སངས་རྒྱས་ཐུབ་ན་ང་རང་ཚོ་སངས་རྒྱས་ཐུབ་དང་ཐུབ་བསམ་པ་འདི་འདྲ་ཅིག་དྲན་དགོས་ཡོད་རེད། དེ་དོན་ལ་ང་རང་ཚང་མ་སངས་རྒྱས་རེད། དེ་ཡིན་ན་ཡང་ད་དྲི་བ་འདི་དྲིས་སྲིད་པ་རེད། དེ་འོ་ན་ཤཱཀྱ་ཐུབ་པ་དང་ང་རང་ཚོ་ཁྱད་པར་ག་རེ་ཁྱད་བསྡད་ཡོད་རེད། དེ་འདྲ་དྲིས་སོང་ན། སྟོན་པ་ཤཱཀྱ་ཐུབ་པ་ཁོ་རང་སངས་རྒྱས་ཡིན་པ་དངོས་སུ་མཁྱེན་བསྡད་ཡོད་རེད། ང་རང་ཚོ་ཤེས་ཀྱི་ཡོད་མ་རེད། མ་ཤེས་པའི་རྒྱུ་མཚན་དེ་ད་ཉོན་མོངས་པ་ཞིག་འདོད་ཆགས་ཁོང་ཁྲོ་གཏི་མུག་ང་རྒྱལ་ཟེར་ཡ་ལ་སོགས་པ་ཉོན་མོངས་པའི་སྒྲིབ་པ་ཤེས་བྱའི་སྒྲིབ་པ་ལ་སོགས་པ་བསྒྲིབས་ནས་བཀབ་ནས་ང་རང་ཚོའི་རང་བཞིན་ངོ་མ་དེ་མཐོང་མ་བཅུག་པ་བཟོས་བྱས། འོ་འདི་འདྲའི་ཞིག་སྒོ་ནས་ཁམས་གསུམ་འཁོར་བ་ལ་ལྷག་བསྡད་ཀྱི་ཡོད་རེད། མ་གཏོགས་རང་བཞིན་ང་རང་ཚོའི་རང་བཞིན་ངོ་མ་དེ་སངས་རྒྱས་ཀྱི་རང་བཞིན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་། སོ་སོ་སངས་རྒྱས་ཡིན་པ་མཁྱེན་པ་དང་ཆོས་ཀྱི་གནས་ལུགས་ག་འདྲས་ཡིན་པ་དེ་ཚོ་མཁྱེན་པ་ཅིག་ཧ་གོ་བ་ཅིག་ལ། ད་དོན་དག་རྡོག་རྡོག་དེ་སངས་རྒྱས་ཟེར་ཡ་དེ་ཧ་གོ་བ་ཅིག་ལ་ཟེར་གྱི་ཡོད་རེད། དེ་ཚང་མ་ཅིག་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཚང་མ་ཧ་གོ་སོང་ན་དེ་ག་རང་སངས་རྒྱས་སོང་རེད། དེ་ག་རང་གི་སྡུག་བསྔལ་དེ་དག་ཐམས་ཅད་ལས་ཐར། སོ་སོ་གི་རང་བཞིན་ངོ་མ་དེ་སངས་རྒྱས་ཡིན་པ་དྭངས་མ་གཙང་མ་ཡིན་པ་དེ་མཁྱེན་པ་ཆགས་འགྲོ་གི་ཡོད་རེད། མ་འོངས་པ་ཁྱེད་རྣམ་པ་ཚོ་ཚང་མ་རྗེས་མ་སངས་རྒྱས་སོང་ན་ཕྱི་ལོགས་འགྲོ་ས་སངས་རྒྱས་ཀྱི་ཞིང་ཁམས་ཟེར་ཡ་དེ་འདྲས་ཡོད་མ་རེད་ད། གཞན་པ་ཅིག་ས་ཆ་ཅིག་འགྲོ་ས་ཅིག་དང་ཅིག་ཡང་ན་སོ་སོ་དང་པོ་ཁྱེད་རྣམ་པ་ཚོ་རྒྱུད་ལ་ད་ལྟ་མེད་བསྡད་པ་གསར་དུ་ཅིག་ཡོན་ཏན་ཅིག་ཐོབ་ཡོང་ཡ་ཟེར་དེ་འདྲས་ཡང་གང་ཡང་མེད། གང་ཡོད་པ་དེ་ཁྱེད་རྣམ་པ་ཚོ་དང་པོ་དུ་མ་ནས་ཡོད་དེར། དེ་ཡོད་པ་དེ་མཁྱེན་པ་དང་གང་གནས་ལུགས་ཚང་མ་མཁྱེན་པ་དེ་ལ་སངས་རྒྱས་པ་ཟེར་གྱི་ཡོད་རེད། འོ་དེ་འདྲས་ཀྱི་རྟོགས་ཡ་གི་ཆེད་དུ་དེ་ང་རང་ཚོ་ཆོས་ཉམས་ལེན་འདྲ་འདྲ་བྱེད་ཀྱི་ཡོད་རེད། སྒོམ་རྒྱག་ཡ་ཟེར་ལ་སོགས་པ་དེ་འདྲས་ཅིག་བྱེད་ཡོང་གི་ཡོད་རེད། ཡང་ཁ་ཤས་ཤིག་ནི་སངས་རྒྱས་ཟེར་ཡ་དེ་ད་ང་ཚོ་ཚང་མ་ད་ཉམས་ལེན་བྱེད་དགོས་རེད་ཟེར་གསུང་གི་ཡོད་རེད། དེ་ནི་ཁ་ཤས་ཤིག་ནི་ད་ང་ད་ཉམས་ལེན་ཁྱོན་ནས་ཡོང་གི་མ་རེད། དུས་ཚོད་མེད་ཟེར་ཡ་དང་། ད་གྲྭ་པ་བླ་མ་བཙུན་མ་ཚོ་ཁྱེད་རྣམ་པ་ཚོ་ད་ཡིན་དང་ཡིན། དུས་ཚོད་ཡོད་རེད། ང་ཚོ་མི་སྐྱ་ཕོ་མོ་ཚོ་འདྲ་བྱས་ན་ཡོད་མ་རེད་ཟེར་ཡང་དྲན་མཁན་ཡང་ཁ་ཤས་ཤིག་དེ་འདྲས་དུ་ཡོད་དེ་རེད། དེ་འདྲའི་ཡང་ཅིག་སེམས་ཤུགས་ཆག་ཡ་དང་ཅིག་དངོས་གནས་སངས་རྒྱས་མ་ཐུབ་ན་དངོས་གནས་སོ་སོ་སེམས་སྐྱིད་པོ་དང་ཅིག་སྡུག་བསྔལ་གང་ཡོད་པ་དེ་སེལ་ཡ་ཐུབ་ཡ་ལ་ཐབས་ལམ་ཅིག་ཡོད་པ་རེད་ད། དཔེར་ན་ང་སྔོན་མ་ཨ་རི་སྡེ་བ་ལ་བོད་པ་ཅིག་ཐུག་བྱུང་། དེ་ངས་ཁོ་ལ་དེ་ཚོ་སྐོར་ལ་ཚང་མ་བཤད་པ་ཡིན། དེ་ཁོ་གིས་ལབ་སོང་། ད་རིན་པོ་ཆེ་ཁྱེད་རང་འདྲ་ཅིག་ཁྱེད་རྣམ་པ་ཚོ་འདྲ་བ་བྱས་ན་ད་སངས་རྒྱས་ལ་ད་ཐག་རིང་སླེབས་ཡོད་ཀྱི་རེད། ང་འདྲ་ཅིག་ཡིན་ན་སངས་རྒྱས་གོ་སྐབས་ཁྱོན་ནས་མེད་རེད་ཟེར། ཚེ་འདི་ལ། ག་ཅི་ནས་ནི། སངས་རྒྱས་ཀྱི་ཉམས་ལེན་བྱེད་དུས་ཚོད་ཁོ་རང་མེད། དེ་ག་རེ་བྱེད་ཀྱི་ཡོད་ལེ། ག་རེ་ག་རེ་བྱེད། ཞོགས་ཀས་ཡར་ལངས་དུས་སྐབས་ལ་ལམ་སང་ད་ཅི་ཁ་ལག་བཟོ། དེ་ནས་ཞོགས་ཀས་ཆུ་ཚོད་7་པ་ནས་ཕར་ཟ་ཁང་ལ་ལས་ཀ་ལས་ཀ་འགྲོ་གི་ཡོད་ས། ཆུ་ཚོད་12་ལྷག་ཙམ་ཅིག་གནམ་ལ་ཧེམ་བྷར་གར་རྐྱང་རྐྱང་གཡུག་བསྡད་ཀྱི་ཡོད་ས། ནང་ལ་དགོང་དག་སླེབས་ཚར་དུས་དེ་ནས་སོ་སོ་གི་སྐྱེ་དམན་མཉམ་དུ་འཁྲུག་པ་རྐྱང་རྐྱང་བརྒྱབ། སྤུ་གུ་གསུམ་ཡོད་ས། དེ་ཡར་མར་མཆོང་ཅ་ལག་གཏོར་བཀྱག་བས་ཁོང་སྐྱག་པ་ཤི་ཤི་མྱངས་ཡོང་འདུག་ས་ཁོ། དེ་ཉམས་ལེན་བྱས་རྒྱས་ས་ག་ཚོད་ཅིག་སངས་རྒྱས་ས་རེད་པས་ས། ཁྱོད་ཉམས་ལེན་ཅིག་བྱེད་ཀྱི་ཡོད་ལེ། ད་ཉི་མ་རེ་རེ་ལ་མཆོད་བཤམས་ནང་འགྲོ་ནས་མཆོད་པ་ཏོག་ཙམ་ཅིག་ཕུལ་གྱི་ཡོད་ས། དེ་ནས་མ་ཎི་ད་ཐེངས་སྐོར་གཅིག་བསགས་ཀྱི་ཡོད་ས། དེ་ནས་བདུན་ཕྲག་གཅིག་ན་ཚར་གཅིག་མིན་འགྲོ་ས། ད་སྒྲོལ་མ་ཉིན་གཅིག་འདོན་གྱི་ཡོད། ཟླ་བ་རེ་རེ་ལ་ང་ཚོ་ད་དགོན་པ་དང་ཆོས་ཚོགས་རུ་འཛོམས་ནས་བཟང་སྤྱོད་སྨོན་ལམ་ཚར་གཅིག་འདོན་གྱི་ཡོད། དེ་ལས་ལྷག་ཙམ་ག་བྱས་མེད། དེ་ངས་ཁོ་ལ་ལམ་སང་ལབ་ཡིན། དེ་ཁྱོད་དཔེ་རེད་འདུག་ཨ་ལེ། སངས་རྒྱས་གོ་སྐབས་ཡོད་དུ་ཡོད། ཁྱོད་འདི་གམ་བྱེད་ཐུབ་ཀྱི་འདུག་ཨ་ལེ། འདི་གམ་ཙམ་ཅིག་ག་བ་བྱེད་ཐུབ་ཀྱི་རེད་ཟེར་སོང་། བྱེད་ཐུབ་འདུག་ཐུབ་ལེ། རྒྱལ་སྲས་དོན་གྲུབ་འདྲ་བོ་ཅིག་ཡིན་ན་སངས་རྒྱས་ཐུབ་ན་ཁྱེད་རང་ད་རྒྱས་ཐུབ་ད་ཐུབ་ལེ། ག་འདྲས་བྱས་ནས་ཟེར། རྒྱལ་སྲས་དོན་གྲུབ་དེ་རེད་ད། མཁྱེན་གྱི་རེད་པ། མང་ཆེ་སྟོན་པ་ཤཱཀྱ་ཐུབ་པ་སངས་མ་རྒྱས་སྔོན་ལ་ཁོང་རྒྱལ་སྲས་དོན་གྲུབ་རེད། རྒྱལ་སྲས་དོན་གྲུབ་འདྲ་ཞིག་ཡིན་ན་སངས་རྒྱས་ཀྱི་ཅིག་ཉམས་ལེན་བྱེད་རོགས། ཅིག་ཉམས་ལེན་གནང་ཡ་གི་ད་ཁོ་རང་མི་ཚེ་འདི་ཕྱི་ལོགས་མ་ཐོན་བར་དུ་ཉམས་ལེན་གནང་ཡ་ལ་ཞེ་དྲག་གོ་སྐབས་བྱུང་ཡོད་མ་རེད། གང་ཡིན་ཟེར་ན། ད་རྒྱལ་སྲས་རྒྱལ་པོ་རིགས་རེད་པ། ང་ཚོ་ཆོས་ཉམས་ལེན་བྱེད་ཡ་གི་མི་ཚེ་ཅིག་འཚོ་བ་སྐྱེལ་ན་ཅིག་ཆ་རྐྱེན་ཚང་དགོས་ན་སྡུག་ཤོས་དེ་རྒྱལ་པོ་རིགས་དེ་ཚོ་རེད་ད། ངོ་མ་རེད་ཅེ་ན། འོ་འདི་འདྲས་ཀྱི་ཁོ་སྐྱེ་བ་ཅིག་ལེན། ས་ལོ་30 དགུང་ལོ་30་མ་ཕེབས་བར་དུ་ཕོ་བྲང་ཕྱི་ལོགས་རྩ་ནས་མ་ཕེབས། དགུང་ལོ་34་ནས་ཕེབས་དུས་ཕོ་བྲང་ཕྱི་ལོགས་ཐོན། དེ་ནས་ད་སྒྲུང་མཁྱེན་གྱི་རེད་པ། བྱས་ན་མ་སོ་ཕྱི་ལོགས་ཀྱི་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་གཞི་ནས་གཟིགས། དེ་ནས་ཤི་རྒྱུ་གི་ཕུང་པོ་ཅིག་གཟིགས་དུས། ཞབས་ཕྱི་ལ་འདི་འདྲའི་སྐད་ཆ་དྲི་དགོས་ཁེལ་ད། འདི་ག་རེ་རེད། ང་ཐབས་སྐྱོ་བོ་ཞེ་དྲག་རེད་པ། ང་སྔོན་མ་ག་རེ་ཟེར། མཛད་པ་12་ཀྱི་རྣམ་ཐར་ད་ཆུང་ཆུང་སྐབས་སུ་ཀློག་རེད་པ། དང་པོ་ཀློག་དུས་སྐབས་ལ་དེ་ཅིག་འགྲོ་ར་དེ་ལང་དེ་ད་ལྟ་སྒྲུང་དེ། དེ་འདྲའི་འདྲ་བོ་ཅིག་རྒྱལ་སྲས་ཅིག་སངས་ག་རེ་འདྲ་ཅིག་རྒྱས་ན་བསམ་མྱོང་ཡོད་ད། དེ་འདྲའི་ཐབས་སྐྱོ། དགུང་ལོ་30་ཕེབས་ཚར་ད་དུང་ཤི་རྒྱུ་གི་ཕུང་པོ་དང་གང་ཡིན་པ་དེ་ཚོ་ཤེས་ཀྱི་མི་འདུག་དེ་འདྲའི་དྲན་མྱོང་ཡོད་ད། ད་དེ་དོན་དག་བསྟན་ཡག་གི་དོན་དག་དེ་དེ་རེད། དགུང་ལོ་30་ཕེབས་ཚར་གཞི་ནས་སྡུག་བསྔལ་ཟེར་དེ་ག་རེ། དེ་ནས་ཞབས་རྗེས་དེ་གི་འགྲེལ་བཤད་བརྒྱབ་ནས་འོ་ད་དེ་འདི་རེད། ཤི་རྒྱུ་ཕུང་པོ་རེད་དེ་སྐྱེ་རྒ་ན་ཟེར་ད་དེ་རིམ་པ་བྱས་ནས་ཚང་མ་བཏོན། དེ་ནས་གཞི་ནས་ད་དེ་ཡོང་ས་མ་རེད་དྲན་ནས་ཕོ་བྲང་ཕྱི་ལོགས་ཐོན། དེ་ནས་སྒོམ་ཉམས་ལེན་ད་ག་འདྲ་ཡིན་པ་བཙལ་བྱས་ནས་དེ་ནས་སངས་རྒྱས་སོང་རེད་པ། བྱས་ཙང་ངས་ཁོ་ལ་ག་རེ་ལབ་ཡིན་ཟེར་ན། རྒྱལ་སྲས་དོན་གྲུབ་འདྲ་བོ་ཅིག་དེ་འདྲའི་བྱས་ནས་སངས་རྒྱས་ཐུབ་ན་ཁྱེད་རང་ད་རྒྱས་ཐུབ་དང་ཐུབ་ལེ། ཁོང་དགུང་ལོ་30་ཕེབས་ཚར་དུས་ཤིག་ད་དུང་སྡུག་བསྔལ་ཟེར་ཡ་དེ་ག་འདྲ་ཡིན་པ་མཁྱེན་གྱི་ཡོད་མ་རེད། ཆུང་ཆུང་སྐབས་སུ་ནས་ད་ཟ་རྒྱུ་འཐུང་རྒྱུ་དགའ་དགའ་སྤྲོ་སྤྲོ་ཚང་མ་གནང་གི་ཡོད་རེད་པ། ཁྱེད་རང་འདྲ་ཡིན་ན་སྡུག་བསྔལ་ད་ག་ཡིན་པ་ཤེས་ཀྱི་འདུག་ལེ། དེ་ནས་ཉི་མ་གཅིག་ནང་ནས་མཆོད་བཤམས་ནང་འགྲོ་ནས་ཉི་མ་རེ་རེར་མཆོད་པ་ཕུལ་ཡ་གི་བསོད་ནམས་བསགས་ཀྱི་འདུག་པ། ཉི་མ་རེ་རེར་མ་ཎི་ཕྲེང་སྐོར་གཅིག་བསགས། མ་ཎི་ཚར་གཅིག་མ་རེད་ད། ཚར་གཉིས་ཚར་གསུམ་མ་རེད། མ་ཎི་108་111་འདི་འདྲའི་ཕྲེང་སྐོར་གཅིག་བསགས་ཡོད། ཧ་ལས་པ་རེད་པ་ལེ། ད་དུང་ལོ་མང་པོ་ཞིག་ཕར་བཞག་ཤོག་ཉི་མ་བདུན་ཕྲག་གཅིག་ནང་ཚར་གཅིག་ཁྱེད་རང་སྒྲོལ་མ་ཉེར་གཅིག་གི་བསྟོད་པ་དེ་འདྲ་གསུང་གི་ཡོད་རེད། ཟླ་བ་གཅིག་ནང་ནས་བཟང་སྤྱོད་སྨོན་ལམ་དེ་གསུང་གི་ཡོད་རེད། ཁྱེད་རང་དང་རྒྱལ་སྲས་དོན་གྲུབ་གཉིས་བལྟས་པ་ཡིན་ན་ཁྱེད་རང་ད་དུང་སངས་རྒྱས་ཐག་ཉེ་རུ་འདུག་ད་ལབ་མྱོང་ཡོད། བྱས་ཙང་ང་རང་ཚོ་དངོས་གནས་ཅིག་བསམ་བློ་འཁོར་སྟངས་འདི་འདི་འདྲས་ཅིག་འཁོར་དགོས་ཡོད་ས་རེད། སྟོན་པ་ཤཱཀྱ་ཐུབ་པའི་གི་མཛད་པ་12ཆ་ཚང་ཅིག་སྟོན་ཡོད་རེད་བ། དེ་སྟོན་དགོས་ཡའི་རྒྱུ་མཚན་དེ་ག་རེ་ཆགས་ཡོད་རེད་ཟེར་ན། སྟོན་པ་ཤཱཀྱ་ཐུབ་པ་གསུང་ཡ་དེ་འདྲ་གསུང་གི་ཡོད་རེད་ད། ང་འདྲ་ཅིག་སངས་རྒྱས་ཐུབ་ན། ཁྱེད་རང་ཚོ་ལྟ་བུའི་ལོས་ཡིན། ཁྱེད་རང་ཚོ་སངས་རྒྱས་ཐུབ་ད་ཐུབ། དེ་སྟོན་ཡ་ཆེད་དུ། དེ་གི་སེམས་ཤུགས་དེ་སྤེལ་ཡ་ཆེད་དུ། འོ་འདི་འདྲ་བྱས་ཏེ་མཛད་པ་12དེ་ཚུར་བསྟན་པ་རེད། བྱས་ཙང་ང་རང་ཚོ་ཚང་མ་དེ་ལ་ཅིག་ཡོང་ས་མ་རེད་དྲན་ནས། དཔེར་ན་ང་ཚོ་ལས་སྔོན་ལ་ཁྱེད་རྣམ་པ་ཚོ་སངས་རྒྱས་སྲིད་པ་རེད་ད། ང་རང་སངས་རྒྱས་ཀྱི་ཉམས་ལེན་དང་ཁྱེད་རྣམ་ཚོ་སངས་རྒྱས་པའི་ཉམས་ལེན་དེ་ཁ་ཁ་རེ་ཡིན་སྲིད་པ་རེད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། སྟོན་པ་ཤཱཀྱ་ཐུབ་པའི་གི་ད་ཉམས་ལེན་ད་ཅིག་བརྒྱད་ཁྲི་བཞི་སྟོང་ལ་སོགས་པ་ད་དེ་འདྲའི་ཐབས་ལམ་མང་པོ་ཅིག་བཏོན་ཡོད་རེད། ཚང་མ་ད་ང་ཚོ་ཉམས་ལེན་བྱེད་ཐུབ་ཀྱི་མ་རེད་བ། དེ་མང་པོ་སྟོན་དགོས་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། ང་རང་ཚོ་ཚང་མ་མོས་པ་དང་ཁམས་དང་གཤིས་ཀ་དང་ཅིག་ལས་བསོད་ནམས་ཟེར་ཡ་མ་འདྲ་མ་འདྲ་ཡོད་པའི་རྒྱུ་མཚན་གྱིས་མ་འདྲ་བ་མ་འདྲ་བ་དེ་འདྲ་བྱས་ནས་གསུངས་གནང་ཡོད་རེད། འོ་དེ་འདྲ་ཡིན་དུས། གྲྭ་པ་བླ་མ་བཙུན་མ་གཅིག་པུ་མ་ཡིན་པ། མི་སྐྱ་ཕོ་མོ་ཚོ་འདི་ནས་སངས་རྒྱས་སོང་གི་གྲུབ་ཐོབ་ཆགས་སོང་གི་འདི་ལོ་རྒྱུས་རྣམ་ཐར་མང་པོ་ཡོད་རེད་བ། འོ་དེ་ཚོ་རྣམས་ལ་ཁྱེད་རྣམ་ཚོ་སེམས་ཤུགས་རྩ་ནས་ཆག་ཉན་ཡོད་མ་རེད། ཉམས་ལེན་ག་རེ་ཡིན་ན་ཚང་མ་བྱེད་ཐུབ་པ་ཅིག་གནང་དགོས་ཡ་དེ། འོ་ད་དེའི་ཞོར་དུ་དེ་ཞུ་དྲན་སོང་། ཡང་ཁ་ཤས་ཤིག་ནས་དེ་དྲི་བ་དྲིས་སྲིད་པ་རེད། ལྷག་པར་དུ་ང་རང་ཚོ་བོད་པ་ཚོ་འདྲ་བ་ཞིག་ན་ད་གསང་སྔགས་ཉམས་སུ་ལེན་མཁན་གྱི་ད་ནང་པ་སངས་རྒྱས་པ་ཡིན་དུས་དེ་བརྒྱ་ཆ་100དྲི་བ་སླེབས་སྲིད་པ་རེད། སྟོན་པ་ཤཱཀྱ་ཐུབ་པ་ང་རང་ཚོ་གི་སངས་རྒྱས་ཡིན་ན། ད་དེ་ཚོ་ག་རེ་རེད། སྤྱན་རས་གཟིགས་ཟེར་ཡ་དེ། སྒྲོལ་མ་ཟེར་ཡ་དེ། གུ་རུ་རིན་པོ་ཆེ་ཟེར་ཡ་དེ། བདེ་མཆོག་ཟེར་ཡ་དང་། ཕྱག་ན་རྡོ་རྗེ་ཟེར་ཡ་དེ་ག་རེ་རེད། ག་ཅི་ནས་ཡོད་རེད་དེ་ཚོ། ཁ་ཤས་ཤིག་ནི་ཞི་བ། ཁ་ཤས་ནི་ད་ཚོན་ཁྲ་ནག་པོ་དཀར་པོ་སེར་པོ་ལྗང་གུ་ཟེར་ཡ། ཁ་ཤས་ཤིག་ནི་སྤྱན་གཉིས་སྤྱན་གསུམ་སྤྱན་སྟོང་ཕྱག་གཉིས་ཕྱག་བཞི་ཕྱག་སྟོང་ཟེར་ཡ་དང་། ཁ་ཤས་ནི་ཞི་བ་གི་རྣམ་པ། ཁ་ཤས་ནི་དྲག་པོ་རྣམ་པ། ཁ་ཤས་ཀྱི་ཅིག་ཆགས་པའི་རྣམ་པ། ཁ་ཤས་ཀྱིས་ད་ང་རང་ག་རེ་ཟེར་བ་རེད། ཧུམ་སྒོམ་ཡ། ཧྲི་སྒོམ་ཡ། ཏམ་སྒོམ་ཡ་ཟེར་ཡ་ལ་སོགས་པ། དེ་ནས་ཁ་ཤས་ཀྱིས་ནི་ད་ང་རང་ཚོ་འདི་ཚོ་ཚང་མ་ག་རེ་རེད། རྒྱ་གླིང་འབུད་ཡ། རྡོ་རྗེ་དྲིལ་བུ་དཀྲོལ་ཡ། ཌ་མ་རུ་དཀྲོལ་ཡ། ད་གཙོ་བོ་ང་རང་ཚོ་དངོས་གནས་ཉམས་ལེན་དེ་སྒོམ་རྒྱག་ཡ་དང་སེམས་ནང་ནས་ཡིན་ན་ད་འདི་ཚོ་ག་རེ་རེད། སྐུ་འདྲ་དེ་ག་རེ་རེད། ཐང་ག་ཟེར་ཡ་དེ་ཚོ་ག་ཅི་བྱེད་ཀྱི་ཡོད་རེད། མཆོད་པ་དེ་སྐུ་འདྲ་ལ་ག་ཅི་ནས་ཕུལ་གྱི་ཡོད་རེད། འདོན་པ་དེ་ཚོ་ག་ཅི་ནས་འདོན་གྱི་ཡོད་རེད། སྔགས་ག་ཅི་ནས་གཏོང་གི་ཟེར་ཡ་ལ་སོགས་པ། ད་འདི་ནས་འཆམ་རྒྱག་ཟེར་ཡ་ལ་སོགས་པ་དེ་ཚོ་ག་རེ་རེད། སྐད་ཆ་ད་མང་པོ་ཅིག་དྲིས་ཀྱི་རེད། དོན་དག་རྡོག་རྡོག་སྟབས་བདེ་བོ་ཅིག་ཞུས་བཞག་པ་ཡིན་ན། དེ་ཚང་མ་ཐབས་རེད། ག་རེ་ཐབས་རེད་ཟེར་ན། ཐབས་ད་ང་ཚོ་མཐར་ཐུག་གི་འབྲས་བུ་གཅིག་པ་རང་རེད་ད། སོ་སོ་སེམས་སྐྱིད་པོ། སོ་སོ་ཅིག་སངས་རྒྱས་ཡ་ལ་སོགས་པ་དེ་འདྲའི་གི་དམིགས་ཡུལ་དེ་སྒྲུབ་པ་བྱེད་པ་ལ་ཚང་མ་ཐབས་རེད། མ་འདྲ་བ་མ་འདྲ་བ་ཡོད་པའི་རྒྱུ་མཚན་ག་རེ་ཞུ་བ་ཡིན་ན། དཔེར་ན། མི་གཅིག་རྗེ་བཙུན་སྒྲོལ་མ་གཅིག་མཇལ་ཡོང་དུས། དཔེར་ན་སྟོན་པ་ཤཱཀྱ་ཐུབ་པ་ར་མཇལ་ཡོང་དུས། ཡང་མཚམས་མཚམས་མི་ཁ་ཤས་ལ་སྟོན་པ་ཤཱཀྱ་ཐུབ་པ་ཞེ་དྲག་ཅིག་དད་པ་ཟེར་ན་ཅིག་དངོས་གནས་ཅིག་ཚོར་བ་འདྲ་ཅིག་སླེབས་ཐུབ་ཡོད་མ་རེད། ཕན་ཐོགས་ཡ་རེད། སྒོམ་ཡ་དང་དེ་ཚོ། འོ་དེ་འདྲའི་མི་དེ་ལ་ཡང་རྗེ་བཙུན་སྒྲོལ་མ་མཇལ་ཡོང་དུས་དམིགས་བསལ་གྱི་ཚོར་བ་ཅིག་སྤྲད་ཐུབ་པ་དང་། དངོས་གནས་ཅིག་མོས་པ་དང་ཁམས་དང་མཐུན་བྱས་ཏེ་དེ་ཉམས་ལེན་བྱེད་ཀྱི་ཡོད་རེད། ཁ་ཤས་ཤིག་ནི་ཡང་རྗེ་བཙུན་སྒྲོལ་མ་ཡང་ཅིག་མཇལ་ཡོང་དུས་དེ་སླེབས་མ་ཐུབ་པ། དེ་ནི་རྗེ་བཙུན་འཇམ་པའི་དབྱངས་འདྲ་ཅིག་མཇལ་དུས་རྗེ་བཙུན་འཇམ་པའི་དབྱངས་ཉམས་ལེན་བྱེད་ཀྱི་ཡོད་རེད། ད་ཁ་ཤས་ཡང་དེ་འདྲའི་མ་ཡིན་པ་དེ་ནི་ཡང་སྤྱན་རས་གཟིགས། སྤྱན་རས་གཟིགས་མ་ཡིན་ན་དེ་ནི་དེ་ཡང་འོད་དཔག་མེད་ཟེར་ཡ་ལ་སོགས་པ། ཡང་ཁ་ཤས་ཤིག་ནི་དེ་ཚོ་ཚང་མ་ཞི་བ་རེད་དྲན་ནས། ཞི་དྲགས་ནས་ཅིག་ཕན་ཐོགས་ཀྱི་མི་འདུག་བསམ་ཙང་། སོ་སོ་ལ་དཀའ་ངལ་སེལ་ཡ་ཏོག་ཙམ་ཅིག་དྲག་པོ་གི་ཤུགས་འདྲ་བོ་ཅིག་དྲག་པོ་གི་རྣམ་པ་འདྲ་ཅིག་དགོས་ཀྱི་འདུག་ཟེར་ནས། དེ་ནས་དེ་ཚོའི་རིགས་ལ་དེ་ནས་གུ་རུ་པདྨ་འབྱུང་གནས་ཟེར་ཡ་དང་། ཕྱག་ན་རྡོ་རྗེ་ཟེར་ཡ་དང་། འོ་དེ་འདྲའི་རིགས་དེ་ཚོ་མང་པོ་ཉམས་ལེན་བྱེད། འོ་ད་དོན་དག་རྡོག་དེ་ང་རང་ཚོའི་མོས་པ་དང་ཁམས་མ་འདྲ་མ་འདྲ་བ་ཡོད་པའི་རྒྱུ་མཚན་གྱིས་ཉམས་ལེན་གནང་སྟངས་མ་འདྲ་བ་མ་འདྲ་བ་དེ་འདྲ་ཞིག་ཡོད་དེ། དེ་མ་གཏོགས་དེ་ཚོ་ཚང་མ་རྟེན་རེད་ད། ང་རང་ཚོ་གི་སེམས་བཅོས་རྫས་དང་སེམས་སྦྱོང་རྫས་ཀྱི་ཐབས་རྟེན་རེད་དེ་ཡོད། དཔེར་ན་སྟོན་པ་སྐུ་འདྲ་ཅིག་བསྟེན་པ་ཡིན་ན། སྟོན་པ་སྐུ་འདྲ་དེ་འདྲ་ཅིག་ཟངས་སྐུ་འདྲ་ཅིག་བསྟེན་པ་ཡིན་ན། དེ་སངས་རྒྱས་རེད་མ་རེད་ཟེར་ན་སྐད་ཆ་ཅིག་དྲིས་ན། སངས་རྒྱས་མ་རེད་བ། དེ་ག་རེ་མཚོན་གྱི་ཡོད་པ་དེ་སངས་རྒྱས་ཀྱིས་མཚོན་གྱི་ཡོད་རེད་དེ། ཡིན་ནའི་དེ་ཁོ་རང་དེ་ཟངས་ཀྱིས་བཟོས་བཞག་རྒྱུ་རྡོ་གཅིག་རེད། སྐུ་འདྲ་གཅིག་སྐུ་གཅིག་རེད་བ། དེ་ག་རེ་བྱེད་དགོས་རེད་ཟེར་ན། ང་རང་ཚོ་སོ་སོ་སྐྱེ་བོ་སྒོམ་རྒྱག་ཡ་དང་ཉམས་སུ་ལེན་པའི་སྐབས་ལ་ད་དངོས་གནས་རྟོགས་པ་མཐོ་སོང་གི་འདི་འདྲའི་གི་ཉམས་ལེན་པ་ཆེན་པོ་ཅིག་ཡིན་ན་སྐད་ཆ་ཁ་ཁ་རེད་མ་གཏོགས། ང་རང་ཚོ་འདྲ་བ་ཅིག་ཡིན་ན་འདི་འདྲའི་མཆོད་པ་ཕུལ་ས་དང་ཅིག་སྒོམ་རྒྱག་ས་གི་རྟེན་དགོས་ཀྱི་ཡོད་རེད། ཐང་ག་དང་སྐུ་འདྲ་ལ་སོགས་པ་འདི་འདྲའི་མཆོད་པ་ཕུལ་ས་བསོད་ནམས་ཀྱི་ཚོགས་བསགས་ས་ཅིག་དམིགས་པ་གི་རྟེན་འདི་འདྲའི་དགོས་ཀྱི་ཡོད་རེད། དེ་རེད་མ་གཏོགས་དེ་ཁོ་རང་སྟོན་པ་ཤཱཀྱ་ཐུབ་པ་རེད་མ་རེད་ཟེར་ན་དེ་བཤད་ཡ་མེད་རེད་ད། སྔོན་མ་རྒྱ་ཅིག་ང་ཚ་སླེབས་སོང་། མོ་ང་ལ་ག་ལབ་སོང་ཟེར་ན། རིན་པོ་ཆེ། སྟོན་པ་སྐུ་འདྲ་དེ་ང་རང་ཚོ་ཉལ་ཁང་ཉལ་སའི་ཁང་པ་ནང་ན་བཤམས་ན་འགྲིག་མ་རེད་པ་ཟེར། ག་ཅི་འགྲིག་མ་རེད་ལེ། འགྲིག་དང་འགྲིག་ལེ། ཅིག་ས་མཐོ་བོ་ཡོད་ས་ཅིག་ལ་བཤམས་ན་ག་རེ་འདུག་ཟེར། དེ་ཁྱོན་ནས་ཡོང་ས་མ་རེད་ཟེར། ག་ཅི་ནས་ལེ། ཉ་དེ་ཡོད་རེད་པ་ཟེར། དེ་ཡོད་རེད་པ་ཟེར། ག་རེ་ག་རེ་ག་ཅི་ནས་ལེ། ད་དེ་བདེ་བོ་ཁྱོན་ནས་མི་འདུག་ཟེར། ཁོ་རང་ཡིན་ན་བདེ་བོ་ཁྱོན་ནས་མི་འདུག་སྟོན་པ་སྐུ་འདྲ་ཅིག་ཡོད་སྐབས་ལ། ཉལ་དུས་སྐབས་ལ་མཚམས་མཚམས་རེ་འདྲ་བོ་ཅིག་སྟོན་པ་སྐུ་འདྲ་ལ་འདིར་བཀབ་བཞག་གི་ཡོད་ཟེར། མཚམས་མཚམས་ནས་གློག་བསད་བཞག་གི་ཡོད་ཟེར། ཅིག་ཕ་གི་ནས་གཟིགས་ཀྱི་ཡོད་རེད་དྲན་ནས་དེ་འདྲས་ཅིག་ཁོ་ཚོར་བ་འདྲ་ཅིག་སྤྲད་ཀྱི་ཡོད་ཟེར་བ། དེ་ངས་ཁོ་ལ་གཉིས་ལན། གཅིག་ནས། སྟོན་པ་སྐུ་འདྲ་དེ། CCTV འདྲ་བ་ཀེམ་ར་དེ་འདྲས་བཙུགས་ཤོག་ཟེར་དེ་འདྲས་མ་རེད་ད་ལན། གཉིས་ནས་གལ་སྲིད་སྟོན་པ་ཤཱཀྱ་ཐུབ་པ་ཅིག་ཡིན་པ་ཡིན་ན་ཡང་རེ་གཅིག་དང་ཅིག་ནག་ཁུང་བཟོས་ནས་ཅིག་མ་གཟིགས་པ་ཅིག་ཆགས་ཀྱི་རེད་དྲན་གྱི་འདུག་ལན། འོ་ཁ་ཤས་འདི་འདྲས་རེད་ཅིག་དྲན་གྱི་འདུག་དེ་ཁྱོན་ནས་རེད་ཡོད་མ་རེད་ད། དེ་སྐུ་འདྲ་ཡོད་པ་དེ་ང་རང་ཚོ་དངོས་གནས་ཅིག་སངས་རྒྱས་ཡིན་པ་མཚོན། རྟེན་འདྲ་ཅིག་ང་རང་ཚོ་མཆོད་པ་ཕུལ་ས་སྒོམ་རྒྱག་ས་གི་རྟེན། ད་དེང་སང་ཐང་ག་དང་ག་རེ་ཡིན་ན་ཚང་མ་སོ་སོ་སེམས་སྦྱོང་བྱེད་ཀྱི་ཐབས་ལམ་རྐྱང་རྐྱང་རེད་དེ་ཡོད་རེད་ད། ཡང་མ་འདྲ་མ་འདྲ་ཡོད་རེད་བ་ང་ཚོ། དཔེར་ན་ཟ་ཁང་ཅིག་ནང་ནས་ང་རང་ཚོ་ད་ཁ་ལག་ཟ་ག་འགྲོ་བ་བྱེད། ཟ་ཁང་ནང་ད་ང་ཚོ་འདི་བ་ཁ་ལག་གདམ་ཁ་གི་ཨིན་ཇི་ནང་བུ་ཧྥེ་ཟེར་གི་འདུག་བ། བུ་ཧྥེ་ཚང་མ་བཀྲམ་ཡོད་རེད་ད་ཁ་ལག་ད་དེ་ཚང་མ་ཟ་དགོས་རེད། ཚང་མ་ཟ་དགོས་མ་རེད་བ། ཁ་ཤས་ཅིག་ནི་ཅོ་མེན་དགའ་བོ་ཡོད་རེད་ཐུག་པ། དེ་ཅོ་མེན་ཟ་གི་ཡོད་རེད། ཁ་ཤས་ཅོ་མེན་ཟ་གི་དགའ་བོ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་ཅོ་མེན་ཟ་དགོས་མ་རེད་བ། ཁོ་རང་འདྲ་བྱས་ན་མོག་མོག་ཟ་ཡ་དགའ་བོ་ཡོད་རེད། མོག་མོག་ཟ་གི་རེད། དེ་ཁ་ཤས་མོག་མོག་ཟ་ཡ་མ་དགའ་ན་ཁོ་རང་དེ་ནི་འབྲས་དཱལ་ཟ་ཡ་དགའ་བོ་ཡོད་རེད། གང་ལྟར་དོན་དག་རྡོག་རྡོག་དེ་གྲོད་ཁོག་རྒྱགས་ཡ་ཆེད་དུ་ཟ་བསྡད་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་ཉམས་ལེན་དེ་ང་ཚོར་མང་པོ་ཡོད་རེད། ཕྱག་འཚལ་ཡ། མཆོད་པ་ཕུལ་ཡ། སྒོམ་རྒྱག་ཡ། སྔགས་ཟ་ཡ་ཅིག་དེ་འདྲས་མང་པོ་ཡོད་རེད། ཡིན་ན་མིའི་ཁམས་དང་མོས་པ་མ་འདྲ་མ་འདྲ་ཡོད་པའི་རྒྱུ་མཚན་གྱིས་དེ་འདྲས་ཀྱི་ཉམས་ལེན་མ་འདྲ་མ་འདྲ་ཡོད་རེད། སོ་སོ་སེམས་སྐྱིད་པོ་དང་སེམས་སྐྱིད་པོ་ཟེར་ན་སངས་རྒྱས་པའི་གི་ཆེད་དུ་ཐབས་ལམ་མ་འདྲ་མ་འདྲ་བ་ང་ཚོ་བསྟེན་གྱི་ཡོད་རེད། འོ་དེ་རྣམ་པ་ཚོ་ཚང་མའི་ཐུགས་ལ་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་རེད་ཤག་དེ་ནས་ད་ཅི་ག་རེ་ཟ། སེམས་ཁམས་ཀྱི་ག་རེ་ཟེར་དགོས་རེད། དཀའ་ངལ་འདྲ་ཅིག་འཕྲད་དུས་སྐབས་ལ། དེ་སེལ་བའི་གི་ཐབས་ལམ་ག་འདྲས་འདྲ་ཅིག་བྱེད་དགོས་ཡོད་མེད། འོ་དེ་སྐོར་ལ་ཅིག་དྲི་བ་ཅིག་སླེབས་སོང་། ད་ང་རང་འདྲ་ཅིག་ཡིན་ན། ལོ་ཆུང་ཆུང་སྐབས་ལ་ཅིག་ཕན་ཐོགས་ཡ་ཆེ་ཤོས་དེ་ག་རེ་ཐོགས་སོང་ཟེར་ན། ད་ང་ཚོ་དྲན་པ་ཤེས་བཞིན་ཟེར་སྒོམ་ཡ་ཅིག་ཡོད། ད་སྒོམ་ཡ་རང་སླེབས་ཀྱི་རེད། ད་ཡང་ཁ་ཤས་ཅིག་ནི་སྒོམ་རྒྱབ་ཟེར་ན་དཔེ་ཉོབ་ཏོ་རོ་ཅིག་མཐོང་གི་ཡོད་ཟེར། དེ་ཡིན་ན་ཡང་ཁྱེད་རྣམ་པ་ཚོ་ཉི་མ་རེ་རེ་ལ་སྒོམ་ཅིག་རྒྱག་དུས་སྐར་མ་1ཡིན་ན་རེད། སྐར་མ་2ཡིན་ན་རེད། ཅིག་ཐབས་ཤེས་ཅིག་གནང་དང་། དམིགས་བསལ་གྱི་ད་ལྟ་ངས་ཅིག་ཞུ་དགོས་དྲན་སོང་། དེ་དཔེ་ཕན་ཐོགས་ཆེན་པོ་མེད་འགྲོ། ང་ཚོ་དྲན་པ་ཤེས་བཞིན་ནང་ནས་དབུགས་འབྱུང་ཡ་དབུགས་འབྱུང་སྒོམ་ཡ་ཅིག་བ། དེ་དཔེ་གལ་ཆེན་པོ་རེད་འདུག་ང་ཚོ་ཉམས་ལེན་དང་ཅིག་སྒོམ་རྒྱག་ཡ་ཡོང་ཚང་མ་གི་གཞི་འདྲ་བོ་ཅིག་དེ་ཆགས་བསྡད་ཡོད་རེད། དབུགས་རང་ལ་དམིགས་པ་གཏད་ནས། ད་ཞུ་སྟངས་འདི་ག་འདྲས་ཞུ་ན་རེད། ཅིག་བཅུ་རུམ་རྒྱག་ནས་ཞུ་ན་རེད། འདི་འདྲས་བྱས་ཞུ་ན་རེད། གང་ལྟར་ཅིག་ལྷོད་དྲགས་མ་ཡིན་པ། དམ་དྲགས་མ་ཡིན་པ། ཅིག་ཏག་ཏག་ཅིག་གང་ཞུས་ནས། དེ་ནས་དམིགས་པ་དེ་དབུགས་རང་ལ་བསྟེན། ཡར་འཐེན། མར་འཐེན། ཡར་འཐེན། མར་འཐེན། འདི་འདྲས་ར་ཡར་གཟུགས་པོ་ཆ་ཚང་ལ་འདི་འདྲས་འགྲོ་གི་ཡོད་པ་ཅིག་སྒོམ། གང་ཡིན་ཟེར་ན་ང་རང་ཚོ་མང་ཆེ་དཀའ་ངལ་འདི་ག་རེ་སྐྱོན་འདི་ག་རེ་ཡོད་ཟེར་ན། འདི་ལ་ཁར་བསྡད་ཡོད། འདི་ཚང་མ་ཡ་མེད་རེད་ད། འོ་དེ། དེ་འདྲས་བྱས་ནས་ད་ཅི་ཡ་མེད་ད་ཡ་མེད་གཅིག་པོ་རེད་མ་གཏོགས་མེད་པ་ཆགས་ཀྱི་ཡོད་མ་རེད་ད་དཀའ་ངལ་དེ་ཚོ། མི་ཁ་ཤས་ཅིག་ལ་སྒོམ་རྒྱབ་ཟེར་འདི་ནི་སྒོམ་རྒྱག་གཅིག་པོ་འགྲོ་ཅིག་ཡང་དྲན་གྱི་ཡོད་ས་རེད། དེ་ཡང་ནོར་འཁྲུལ་ཆེན་པོ་ཅིག་རེད། སྒོམ་རྒྱག་ཟེར་ན་ང་ཚོ་དངོས་གནས་འདི་ད་གཟུགས་ཆ་ཚང་ཅིག་སྒོམ་རྒྱག་གི་ཡོད་རེད་ད། བྱས་ཙང་ད་ལྟ་དེ་གི་དབུགས་དེ་ནི་ཡར་མར་འཐེན་ནས་ཅིག་སྒོམ་དུས་ག་ལ་འདི་ལ་ཁ་བསྡད་རྒྱུ་དེ་མར་སླེབས་ཡོང་དགོས། སོ་སོ་གི་དཀའ་ངལ་ཡང་སོ་སོ་གཟུགས་པོ་གི་གནས་སྟངས་དང་ཚང་མ་ཅིག་ངོ་ཤེས་པ་ཅིག་བྱེད་ཡ། ཅིག་འདི་བ་ང་སོ་སོའི་གཟུགས་པོ་གློག་པར་རྒྱག་ཡ་བཟོ་འདྲ་བ་ཅིག་ཡིན་གྱི་ན་body scanning་ཟེར་དུ་དེ་འདྲ་བ་ཅིག་བྱེད་ཀྱི་ཡོད་རེད་ད། ཕར་ཡར་མར་དེ་ནམ་རྒྱུན་ག་རེ་ཆགས་ཀྱི་རེད་ཟེར་ན། སོ་སོའི་གཟུགས་པོ་དང་། ཕྱིའི་ལུས་པོ་དེ་ལ་ད་དཀའ་ངལ་མི་འདྲ་བ་དེ་འདྲ་ཐོན་གྱི་རེད། དེ་ཧ་གོ་བ་ཅིག་ཆགས་ཀྱི་རེད། ཁ་ཤས་ཅིག་ནི་ད་མི་མ་འདྲ་མ་འདྲ་དཀའ་ངལ་མ་འདྲ་མ་འདྲ་འཕྲད་ཀྱི་རེད། ཁ་ཤས་ཅིག་ནི་ག་རེ་ཧ་གོ་རེད་ཟེར་ན་རྒྱབ་ལ་རྒྱབ་ཀྱི་འོག་དེ་དེ་གྲང་མོ་བསིལ་བོ་བཟོ་འདྲ་བྱས་དེ་འདྲ་ཅིག་ནི་ཚོར་བ་སླེབས་སྲིད་པ་རེད། ཁ་ཤས་ཅིག་ནི་མདུན་གྱི་ལྟོ་བ་ཡིན་ཡོད་ལ་གྲོད་ཁོག་ཡིན་ཡོད་ལ་ཅིག་གློག་འབར་བསྡད་ཆོག་བཟོ་འདྲ་ཅིག་དེ་འདྲའི་ཡང་དཀའ་ངལ་དེ་འདྲའི་ཚོར་བ་སླེབས་སྲིད་པ་རེད། ཁ་ཤས་ཅིག་ནི་བྲང་ཁོག་དེ་ལ་ཅིག་ལྕགས་ཀྱིས་བཀབ་བསྡད་ཆོག་བཟོ་འདྲ་ཅིག་འོ་དེ་འདྲའི་གི་ཡང་ཚོར་བ་སླེབས་སྲིད་པ་རེད། ཁ་ཤས་ཅིག་ནི་སྐེ་དང་དཔུང་པ་དེ་ཚོ་མཁྲེགས་པོ་ཅིག་བསྡམས་བྱས་ཆོག་བཟོ་འདྲ་ཅིག་ད་ང་རང་ཚོ་ཚོར་བ་མ་འདྲ་མ་འདྲ་ཡོང་གི་རེད། འོ་དེ་ཧ་གོ་བ་དེ་ཉམས་ལེན་གྱི་ད་ཅིག་འགྲོ་སྟངས་ཅིག་རེད། ག་ས་དེ་དེ་ཚོ་དཀའ་ངལ་འཕྲད་ཡ་དེ་ཚོ་སྔོན་མ་ད། དེ་ཚོ་ཚང་མ་ཡི་སྟེང་ནས་ང་རང་ཚོ་ཉོན་མོངས་པའི་སེམས་ཁམས་ཟེར་ན་ཅིག་ཚོར་བ་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ཡང་ན་ཁོང་ཁྲོ་རེད། ཡང་ན་འཇིགས་པ་རེད། ཡང་ན་ཅིག་ཕྲག་དོག་ཡིད་སྐྱོ་ཡ་སེམས་བུ་ཚུགས་ཐོག་ཡ་བྱས་ཡ་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་སོ་སོ་ཚོར་བ་ཅིག་སླེབས་ཡོད་རེད། ད་དེ་རྒྱུ་མཚན་ག་རེ་ཟེར་ན་སྔོན་མ་ད་དེ་འདྲ་དེ་འདྲ་ཅིག་ཆགས་རེད། མི་མཉམ་དུ་ཅིག་འཁྲུག་པ་ཤོར་སོང་། དེ་འདྲ་དེ་འདྲ་བྱས་ཤོར་སོང་། དེ་འདྲ་དེ་འདྲ་ཆགས་སོང་། དེ་གི་རྒྱུ་མཚན་གྱིས་དེ་འདྲ་ལྷག་བསྡད་ཡོད་རེད། ཡིན་ན་ང་རང་ཚོ་གི་ལས་ཀ་དེ་དེ་གི་སྒྲུང་དེ་བསམ་བློ་བཏང་དགོས་མ་རེད་ད། ག་འདྲས་ཆགས་ཡོད་མེད་དེ་བསམ་བློ་ཐུགས་བསམ་བཞེས་མེད་རེད། མ་འོངས་པ་ཐུགས་བསམ་བཞེས་ཡོད་མ་རེད། འདས་པའི་དུས་ཚོད་དེ་ཚོ་ག་འདྲས་བྱུང་ཡོད་མེད་དེ་བསམ་བློ་མ་གཏོང་བ། ད་ལྟ་རང་ཚོར་བ་ག་རེ་མྱོང་གི་ཡོད་པ་དེ་རང་ལ་དམིགས་པ་གཏད་བྱས། ད་ཚོར་བ་མ་སྐྱིད་པ་མ་བདེ་བ་ཅིག་ཡིན་པ་སོ་སོ་ཧ་གོ་ངོ་ཤེས་དགོས་དེ། ད་དེ་ཚོར་བ་དེ་མྱོང་དགོས་པ་དང་པོ། མ་མྱོང་ན་དེ་ནི་ཅིག་ཡག་སྡུག་ཡིན་པ་ཧ་གོ་མ་རེད་བ། གང་ཡིན་ཟེར་ན་ང་རང་ཚོ་སྐྱོན་ཆ་ཆེ་ཤོས་དེ་ག་རེ་རེད་ཟེར་ན་མང་ཆེ་བ་གིས་ཚོར་བ་མྱོང་ཡ་ལ་ཞེད་བསྡད་ཀྱི་ཡོད་རེད། ཅིག་དཀའ་སྡུག་ག་རེ་ཡིན་པ་ཡིན་ན་ཡང་དཀའ་ངལ་ཅིག་ཡིན་པ་ཡིན་ན་དེ་ཚོར་བ་མྱོང་ཡ་ལ་དེ་ང་ཚོ་མང་ཚོགས་མང་པོ་ཅིག་ཞེད་ནས་ཡ་མེད་བཏང་། དེ་ཡ་མེད་ཅིག་བཏང་སོང་ན་དེ་མེད་པ་ཆགས་ཀྱི་ཡོད་མ་རེད་ད། ཁོ་བསགས་འགྲོ་གི་ཡོད་རེད། ཡ་མེད་ར་ཅིག་བཏང་བཏང་བཏང་བསགས་བསགས་བསགས་ག་ལེ་ག་ལེ་སྒམ་པོ་བཟོ་འདྲ་ཅིག་ཆེ་ཆེ་འགྲོ་དེ་ཉི་མ་ཅིག་གས་འགྲོ་གི་རེད། བྱས་ཙང་དང་པོ་དེ་ཚོར་བ་དེ་མྱོང་ནས་ངོ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་རེད་ཤག་ད་དེ་བོད་སྐད་ཐ་སྙད་ནང་ག་འདྲ་ཆགས་ཡོད་མེད་གང་ཤེས། འདི་ན་མཁྱེན་དགོས་རེད། དཔེར་ན་ཁོང་ཁྲོ་འདྲ་ཆ་བཞག་ན་ད་སོ་སོ་གི་ཚོར་བ་དེ་འདྲ་ཅིག་ཡར་མར་ཅིག་དེ་འདྲའི་དབུགས་འབྱུང་རྔུབ་སྒོམ་དུས་སྐབས་སུ་ཚོར་བ་ད་དཀའ་ངལ་ཅིག་འཕྲད་དེ་ནས་ཁོང་ཁྲོ་འདྲ་ཅིག་ཡིན་པ་ཡིན་ན། ཁོང་ཁྲོ་གི་ཚོར་བ་དེ། ད་དེ་ལབ་སྟངས་འགྲིག་གི་ཡོད་མེད་གང་ཤེས། ཁོང་ཁྲོ་གི་ཚོར་བ་དེ་མྱོང་དགོས་ཀྱི་རེད་ད། གང་ཡིན་ཟེར་ན་ཁོང་ཁྲོ་གི་ཚོར་བ་དེ་མྱོང་དང་ཁོང་ཁྲོ་ལངས་ཟེར་ཡ་དེ་ཕལ་ཆེར་ཁྱད་པར་ཕྱེ་དགོས་འདུག་ཁོང་ཁྲོ་ལངས་ཟེར་ན་ད་ཉོན་མོངས་པའི་ཁོང་ཁྲོ་དེ་ལ་དབང་དུ་ཤོར་ནས་དེ་ལ་རང་དང་གཞན་ཚང་མ་ལ་གནོད་སྐྱེལ་ལ་སོགས་པ་འདི་འདྲ་བྱས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་བ། སྟོན་པ་ཤཱཀྱ་ཐུབ་པས་དེ་ཚོ་ལ་ཉོན་མོངས་པའི་གི་བདུད་གསུངས་པའི་རྒྱུ་མཚན་དེ་རེད། བདུད་འདྲ་ཅིག་ཡིན་ན་ད་སོ་སོ་ལ་དབང་བསྒྱུར་སོང་ན་དེ་ནས་སོ་སོ་ལ་རང་དབང་མེད་རྒྱུ་ཆགས། གཞན་དང་ད་རང་དང་གཞན་ཚང་མ་ལ་གནོད་སྐྱེལ་ལ་སོགས་པ་འདི་འདྲ་ཅིག་བྱེད་ཤུགས་དགོས་ར། དཔེ་དེ་ནང་བཞིན་ཁོང་ཁྲོ་གི་བདུད་དེ་ང་རང་ཚོ་དབང་དུ་ཤོར་སོང་ན། དེ་ནས་རང་དང་གཞན་ཚང་མ་ལ་གནོད་ཡ་ལ་སོགས་པ་འདི་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་ཁོང་ཁྲོ་གི་ཚོར་བ་མྱོང་ཟེར་ན་དེ་ག་འདྲ་ཡིན་པ་ངོ་ཤེས་ཡ་ཅིག་ད་ཁོང་ཁྲོ་དེ་དང་ཁྱེད་རང་གཉིས་པོ་དེ་ཚོར་བ་མྱོང་ནས་ཧ་གོ་སོང་ན། དེ་ཁྱེད་གཉིས་པོ་ཁ་ཁ་ཆགས་ཚར། ཚོར་བའི་དཀའ་ངལ་དེ་མཉམ་དུ་ཡོད་པ་ཅིག་ཆགས་འགྲོ། མཉམ་དུ་ཟེར་ན་ད་གཉིས་ཡོད། ཁ་ཁ་ཅིག་མཉམ་དུ་ཡོད་དགོས་པ་མ་གཏོགས་གཅིག་ཡོང་མ་རེད་བ། དབྱིན་ཇི་ནང་ནས་to be with the feeling instead of being stuck in། འོ་དེ་ངོ་ཤེས་པ་བྱེད། ཁོང་ཁྲོ་གཉིས་དང་སོ་སོ་གཉིས་པོ་དེ་ཁ་ཁ་ཡིན་པ་ཧ་གོ་བ་བྱེད། ད་དེ་ཚོར་བ་མ་སྐྱིད་པ་ཅིག་རེད་འདུག་མ་བདེ་བ་ཅིག་རེད་ཤག་དེ་ཡིན་ན་ཡང་འདི་ཚོར་བ་དཀའ་ངལ་དེ་སོ་སོ་གི་རང་བཞིན་མ་རེད་བ། རང་བཞིན་དང་གཅིག་མ་རེད་བ། ང་རང་ཚོ་འདོད་ཆགས་ཁོང་ཁྲོ་ག་རེ་ཟེར་བ་ད་ཚོར་བའི་དཀའ་ངལ་སེམས་ཕུ་སུ་ཐོ་འཇིགས་པ་སེ་ཡིད་སྐྱོ་ཡ་ཟེར་ཡ་ལ་སོགས་པ་ངོ་ཚ་ཡ་ཟེར་ཡ་ལ་སོགས་པ་དེ་ཚོ་ འཚོ་བའི་དཀའ་ངལ་དེ་ཚོ་ང་རང་ཚོ་དང་རང་བཞིན་གཅིག་རེད་མ་རེད་ཟེར་ན། དེ་རང་བཞིན་གཅིག་རྩ་ནས་རེད་ཡོད་མ་རེད་ད། གཉིས་ཀ་གཅིག་འགོས་བསྡད་པ་ཅིག་ཆགས་བསྡད་ཡོད་རེད། གལ་སྲིད་རང་བཞིན་གཅིག་ཡིན་སོང་ན། དཔེར་ན། ད་ཅོག་ཙེ་འདི་འདྲ་ཅིག་ཆ་བཞག་པ་ཡིན་ན། ཅོག་ཙེ་འདི་སྒང་ལ་ཡོད་པའི་གི་ཐལ་ལ་དེ་དང་ཅོག་ཙེ་གཉིས་པོ་དེ་རང་བཞིན་གཅིག་རེད་མ་རེད་ཟེར་ན། གཅིག་རེད་ཡོད་མ་རེད་བ། གལ་སྲིད་ཐལ་ལ་དེ་དང་ཅོག་ཙེ་གཉིས་པོ་དེ་རང་བཞིན་གཅིག་ཡིན་པ་ཡིན་ན། ངས་ཀྱི་ད་ག་ཚད་ཕྱིས་ན་ཡང་ཕྱིས་ཡ་མེད་རེད་ད། ཁོ་གཅིག་རེད་བ། ཡིན་ན་ཁོ་གཅིག་མ་ཡིན་དུས་ཙང་ནས་ཧ་གོ་ནས་དེ་ང་ཚོ་བྱེད་ཐུབ་དགོས་རེད་བ། དཔེ་དེ་ལྟར་དུ། ཁོང་ཁྲོ་ང་རྒྱལ་ཡིད་སྐྱོ་ཡ་ཟེར་ལ་སེམས་བུ་ཚོ་ཐོག་ཆ་ལངས་སོ་བ་དེ་འདྲས་ཀྱི་དཀའ་ངལ་དེ་ཚོ་ང་ཚོ་དང་རང་བཞིན་གཅིག་ཡིན་པ་ཡིན་ན། དེ་ཚང་མ་དུས་ཚོད་འཕྲོ་བརླག་རེད་ད། ཆོས་ཉམས་ལེན་བྱེད་མ་བྱེད་ཁྱད་པར་མེད། ཁོ་སེལ་མི་ཐུབ་པར། ཡིན་ན་དེ་འདྲས་རེད་ཡོད་མ་རེད། ཁོ་རང་བཞིན་ཁ་ཁ་ཡིན་པའི་རྒྱུ་མཚན་གྱིས་ཁོ་དག་ཐུབ་ཡོད་རེད། སྤང་ཐུབ་ཡོད་རེད། སེལ་ཐུབ་ཡོད་རེད། དེ་ཧ་གོ་བའི་རྒྱུ་ནས་དེ་ནི་ང་རང་ཚོ་དེ་འཚོ་བའི་དཀའ་ངལ་དེ་ད་ངོ་ཤེས་པ་བྱེད་ཚར་དུས། མུ་མཐུད་ནས་དབུགས་བཏང་། དབུགས་ལྷོད་ལྷོད་བཏང་བཏང་བཏང་བ་བློས་བཏང་བཞག་དགོས། ད་དེ་ནས་བྱས་ནས་ཡར་མར་བྱེད་ཀྱི་བྱེད་ཀྱི། ད་ཆུ་བུར་ནང་ནས་ང་རང་ཚོ་རྫོགས་འགྲོ་བྱེད་ཡོད་མེད་ན། ཆུ་ག་ཚད་བཏང་ན་ག་ལེ་ག་ལེ་རྫོགས་འདུག་མར་གཙང་མ་ཆགས་འགྲོ་གི་འདུག་བ། འོ་དཔེ་དེ་ནང་བཞིན་དབུགས་བཏང་གི་ཡར་མར་བཏང་གི་བཏང་གི་འདི་འདྲས་བྱས་ནས་ཕར་གཙང་མ་བཟོ་ཡ་དེ་འདྲས་བྱེད། འོ་འདི་འདྲས་ཅིག་བྱས་སོང་ན་དེ་ནས་སོ་སོའི་ལུས་དང་སེམས་གཉིས་ཀ་ཅིག་གུ་ཡངས་པོ། ཅིག་སོ་སོ་ཡང་ཡངས་པོ་འདྲ་ཆགས། ལྷོད་ལྷོད། བརྟན་པོ། སེམས་ཤུགས་དང་ཡོད་བསྡད་པ། སོ་སོ་ལ་ད་ལྟ་དེ་ཉམས་ལེན་དེ་དངོས་གནས་བྱས་ན་སོ་སོ་ལ་བྱམས་པ་དང་བརྩེ་བ་སྤྲད་ཡ་འདྲ་ཅིག་རེད་དེ་ཡོད་ད་ཉམས་ལེན་དེ། གང་ཡིན་ཟེར་ན་སོ་སོ་ལ་བྱམས་པ་དང་བརྩེ་བ་དེ་འདྲ་ཞིག་མ་སྤྲད་པ་མེད་པ་ཡིན་ན་གཞན་ལ་ག་འདྲ་སེ་སྤྲད་གི། འོ་དེ་འདྲས་ཀྱི་ཉམས་ལེན་ཅིག་ཆགས་འདུག་དེ་དེ་འདྲས་ཅིག་རེད་ཚར་དུས་སོ་སོ་ད་ལྷོད་ལྷོད་གཙང་མ་འདྲ་ཅིག་ཆགས་ཚར་དུས་ཕྱི་ལོགས་ཀྱི་གནས་སྟངས་དང་དཀའ་ངལ་ག་ཚད་ཡོད་པ་ན་གནོད་མི་ཐུབ་པ་ཆགས་འགྲོ་གི་རེད། མི་གཞན་པ་ཅིག་ཕ་རོལ་པོ་ཅིག་སོ་སོ་ལ་ཅིག་གནོད་ན་རེད། སོ་སོ་གི་བརྩེ་བ་བརྒྱུད་པའི་གི་གང་ཟག་ཅིག་ལ་གནོད་ན་རེད། སོ་སོ་ལྷོད་ལྷོད་ཅིག་ངང་ནས་ངོ་ཤེས་ཐུབ་རེད་བ། དེ་མི་དེ་སྙིང་རྗེ་ཁོ་རང་གི་ད་ཅིག་ཁོང་ཁྲོ་དང་ད་བདུད་ལ་སོགས་པ་དེའི་དབང་དུ་ཤོར་ནས་འདི་འདྲས་བྱས་ནས་བྱས་ཡོང་ཡོང་ས་ང་ཚོ་ཧ་གོ་བ་ཅིག་ཆགས། དེ་ནས་བཟོད་པ་སྒོམ་ཡ་ལ་སོགས་པ་སྙིང་རྗེའི་ཀུན་ནས་བསླང་ཡ་ལ་སོགས་པ་འདི་འདྲས་བྱས་ནས་སླེབས་ཐུབ་པ་ཅིག་ཆགས་ཐུབ་ཀྱི་ཡོད་རེད། དེ་ང་ཚོ་སེམས་ཁམས་ཀྱི་ནད་ན་དཀའ་ངལ་ག་རེ་ཡིན་ན་ཚང་མ་ལ་ཅིག་ཕན་ཐོགས་ཡ་ཅིག་དེ་ཉམས་ལེན་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་བྱུང་ན་དེ་འདྲའི་ཉམས་ལེན་དེ་ད་ཞོགས་ཀས་ནས་སྔ་པོ་ནས་བྱེད་ཐུབ་ན་ཡག་ཤོས་རེད། དེ་མ་བྱུང་ན་ད་དུས་ཚོད་ག་དུས་བྱས་ན་འགྲིག་གི་ཡོད་རེད། ཅིག་དེ་འདྲའི་ཉི་མ་རེ་རེ་ད་སྐར་མ་5། སྐར་མ་4། སྐར་མ་1་འདྲ་ཅིག་ཏོག་ཙམ་ཅིག་གནང་དང་། ག་ལེ་ཉི་མ་རེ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 ་ཏོག་ཙམ་བྱེད་དུས་ག་ལེ་ག་ལེ་འགྱུར་བ་ཏན་ཏན་ཆགས་ཀྱི་རེད་ད། གང་ཡིན་ཟེར་འདི་འདྲ་བའི་ཉམས་ལེན་འདི་ཡིན་གཅིག་མིན་གཅིག་ནང་པ་ཡིན་དགོས་མི་འདུག་ནང་པ་ཡིན་མཁན་དང་མ་ཡིན་མཁན་ཚང་མ་གིས་ཉམས་ལེན་བྱེད་ཆོག་གི་རེད། ཁྱེད་རྣམ་པ་ཚོ་གཞན་པ་ཚོ་ལ་ཡང་དེ་འདྲའི་སོ་སོ་ཡིན་ན་རེད། གཞན་ལ་ཅིག་བསླབ་ན་ཡང་ཅིག་ཕན་ཐོགས་ཡ་ཅིག་ནས་བཤད་ན་ཡང་བཤད་ཆོག་གི་རེད་ད། དེ་འདྲ་བོ་དེ་གཞི་དེ་མེད་པ་ཡིན་ན། གཞན་པ་དང་ང་རང་ཚོ་ཉམས་ལེན་བྱང་ཆུབ་ཀྱི་སེམས་དང་སྒོམ་ཡ་བྱས་དུས་ཚང་མ་དེ་ཚོའི་ཐོག་ནས་ཇི་ལྟར་ད་ཕན་ཐོགས་ཀྱི་རེད་དེ། ཡིན་ན་ཡང་སྤུས་དག་པ་ཅིག་དེ་ཡོང་ཡ་ཁག་པོ་རེད། འདི་འདྲ་གཞི་དེ་མེད་ན། བྱས་ཙང་ང་རང་ཚོ་ཉམས་ལེན་ག་རེ་བྱས་ན་དང་པོ་དེ་དེ་བརྟན་པོ་རུ་གཙང་། ཞུ་འདོད་རུ་ཞིག་བྱུང་སོང་། དེ་ནས་ནམ་རྒྱུན་ང་རང་ཚོ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་ཅི་ཞུས་ཡིན་པ། ཉི་མ་རེ་རེ་ལ་ད་སོ་སོ་གི་དེ་འགྲོ་འཆག་ཉལ་འདུག་སྤྱོད་ལམ་ག་རེ་བྱས་པ་ཡིན་ན་ཡང་ད་ཁ་ཤས་ཅིག་ནི་ད་དུས་ཚོད་ཁྱོན་ནས་མེད་ཟེར་མཁན་དེ་འདྲ་ཡོད་རེད། དེ་ཡིན་ན་ཡང་ཐ་ན་སྐར་མ་1་ཡིན་ན་ཡང་རེད། ལས་ཀ་ག་རེ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་དུ་འཇུག་ཐུབ་ཀྱི་ཡོད་རེད། ད་འགྱུར་ཐུབ་ཀྱི་ཡོད་རེད། དཔེར་ན། སོ་སོ་ཡར་ལངས་པའི་སྐབས་ལ་ད་དངོས་གནས་མ་རིག་པའི་གཉིད་ལས་སད་ཀྱི་ཡོད་བསམ་པ། གཟུགས་པོ་བཀྲུ་བའི་སྐབས་ལ་ད་དངོས་གནས་སོ་སོ་གི་སྡིག་སྒྲིབ་ཚང་མ་ཕར་དག་གི་ཡོད་བསམ་པ། ཁ་ལག་ཟ་བའི་སྐབས་ལ་དངོས་གནས་ད་སོ་སོ་ཤེས་རབ་འཕེལ་བའི་གི་རིལ་བུ་དེ་འདྲ་ཟ་གི་ཡོད་བསམ་པ། ཅིག་མར་འགྲོ་བའི་སྐབས་ལ་དེ་འགྲོ་ས་ལམ་ཁ་དེ་སངས་རྒྱས་ཀྱི་གོ་འཕང་གི་གནས་འདི་ལ་ཅིག་ཕར་སོ་སོ་ཡིད་ཆེས་པ་བྱས་ཅིག་དེ་འདྲའི་ལམ་ཁ་ཞིག་ལ་འགྲོ་གི་ཡོད་བསམ་པ། ཐ་ན་མར་བསྡད་ན་ཡང་ཅིག་སྟོན་པ་ཤཱཀྱ་ཐུབ་པའི་མདུན་ལ་བསྡད་ཀྱི་ཡོད་བསམ་པ། ཐ་ན་ཁྱེད་ཚོ་ཁྲུས་ཁང་ནང་འགྲོ་ན་ཡང་ད་ཁྲུས་ཁང་ནང་ད་དུས་ཚོད་ཡོད་ཀྱི་རེད་བ། མང་ཆེ་བ་ཁྱེད་རྣམ་པ་ཚོ་ཁྲུས་ཁང་ནང་འགྲོ་བའི་སྐབས་ལ་ཁ་པར་མ་རྩེ་མཁན་ཕལ་ཆེར་ཡོད་ཀྱི་མ་རེད། དེ་མ་བསྡད་ཚར་དུས་དངོས་གནས་ཞུ་ཡིན་ད། ཅིག་ཆ་ཚང་གིས་གཙང་མ་བཟོ་གི་ཡོད། སངས་རྒྱས་པའི་གི་ཆེད་དུ་གཙང་མ་བཟོ་གི་ཡོད། སྒོམ་ནས་ཕར་བཏང་བཞག་ན་འགྲིག་ཡོད་རེད་ད། ད་དོན་དག་རྡོག་རྡོག་དེ་ང་རང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ཡང་། ཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་པའི་གི་ཆེད་དུ་ངས་བྱེད་ཀྱི་ཡོད་བསམ་པའི་ཀུན་ནས་བསླངས་ནས་བྱས་པ་ཡིན་ན། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སོ་སོ་ཐེག་པ་ཆེན་པོ་ཡིན་པ་ཅིག་གོ་ཆོད་ཐུབ་པ་ཅིག་ཆགས་ཐུབ་ཀྱི་ཡོད་ཟེར། འདི་རྣམ་པ་ཚོ་ཚང་མས་ཐུགས་ལ་ཡག་པོ་བཞག་རོགས་གནང་། དེ་ནས་ད་དེ་ཅིག་ཞུ་འདོད་བྱུང་། ད་ང་རང་ཚོ་དམིགས་བསལ་ང་རང་ཚོ་བོད་པའི་གཞོན་སྐྱེས་ཚོ་འདྲ་ཅིག་ཡིན་པ་ཡིན་ན། རྣམ་པ་ཚོས་ཀྱི་ད་ཅིག་ཕྲག་ཐོག་ཏུ་བབས་པའི་འགན་འཁྲིའི་སྐོར་ལ། སྤྱིར་བཏང་ང་རང་ཚོ་རྒྱལ་ཁབ་ག་རེ་འདྲ་ཅིག་ཡིན་པ་ཡིན་ན་ཡང་། དེ་གི་མི་མང་ཡོངས་རྫོགས་ལ་ཅིག་རང་རང་གི་རྒྱལ་ཁབ་ལ་དེ་གི་ཅིག་ཆབ་སྲིད་དང་ཅིག་དཔལ་འབྱོར་དང་ཅིག་རིག་གནས་ལ་སོགས་པ་འགན་འཁུར་ཡ་གི་བསམ་བློ་དེ་ད་ཅིག་དགོས་ཡ་དེ་རང་བཞིན་ཅིག་ཆགས་བསྡད་ཡོད་རེད། འོ་དེ་ག་ནང་བཞིན་དེ་ང་རང་ཚོ་བོད་པའི་གི་ད་ཅིག་བོད་རིགས་སྤྱི་དང་། དམིགས་བསལ་གྱི་བོད་པའི་གཞོན་སྐྱེས་ཚོ་ལ་ཅིག་ང་རང་ཚོ་ད་ལྟའི་གི་གནས་བབ་དང་ད་ལྟ་གནས་སྟངས་རེད། མ་འོངས་པའི་གི་འབྱུང་འགྱུར་གྱི་ཐད་ལ་བསམ་བློ་ག་བ་ནས་བཏང་བ་ཡིན་ན་ཡང་། ང་རང་ཚོ་གི་ཅིག་བོད་རང་གི་ཆབ་སྲིད་ཆབ་དཔལ་རིག་གསུམ་ཐད་ལ་འགན་འཁུར་ཡ་ནས་འགན་འཁྲི་གི་བསམ་བློ་ཡོད་དགོས་ཡ་དེ། འགན་འཁུར་ཡ་གཙོ་བོ་འདྲ་དེ་ད་ལྟ་ང་རང་ཚོ་ལ་ཡོད་བསྡད་པའི་གི་ཐུན་མོང་མ་ཡིན་པའི་གི་གཅེས་ནོར་དམ་པའི་གི་ཆོས་དེ་བྱས། དེ་ང་རང་ཚོ་ལ་ཡོད་པའི་གི་ཐུན་མོང་མ་ཡིན་པའི་གི་རིག་གཞུང་འོ་དེ་ཚོ་ཅིག་རྒྱུན་སྐྱོང་ཐུབ་པ། འོ་དེ་གནང་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་རེད་ཤག་དེ་ནས་དེའི་ནང་ནས་ད་ད་ཅི་ཞུས་པ་ནང་བཞིན་རེད། ང་རང་ཚོ་ལ་ཡོད་བསྡད་པའི་ནང་ཆོས་དེ་གལ་ཆེ་ཤོས་གཅིག་མི་རིགས་གཞན་པ་ལ་མེད་བསྡད་པའི་ང་རང་ཚོ་བོད་པ་ཚོ་ལ་ཡོད་བསྡད་པའི་གི་གཅེས་ནོར་ཐུན་མོང་མ་ཡིན་པའི་གི་གཟི་བརྗིད་ཅིག་ག་རེ་རེད་ཟེར་ན། ང་རང་ཚོ་ལ་ད་ལྟ་རིན་ཐང་དང་ཆེན་པོའི་གི་ད་ནང་ཆོས་དེ་ཡོད་རེད་བ། དེའི་རྒྱུ་མཚན་གྱིས་དེང་སང་ང་རང་ཚོ་སུ་འདྲ་ཅིག་མི་རིགས་གཞན་པ་ཚོ་ང་རང་ཚོ་བོད་པ་ཅིག་མཐོང་ཡོང་དུས། བྱམས་སྙིང་རྗེ་གི་མི་ཅིག་རེད་འདུག་ཟེར་ནས་དེ་འདྲ་དྲན་གྱི་ཡོད་རེད་ད། དེ་དངོས་གནས་ང་རང་ཚོ་གཟི་བརྗིད་ཅིག་རེད། ད་དེ་གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཆགས་བསྡད་ཡོད་རེད། དེ་ནས་ལོ་རྒྱུས་ལ་བལྟས་པ་ཡིན་ན་ད། བོད་གངས་ཅན་ལྗོངས་སུ་སངས་རྒྱས་པའི་བསྟན་པ་དེ་ག་ཚད་དར་ཡོད་མེད་དང་ཉམས་ལེན་གནང་སྟངས་དེ་ཚོ་དེ་འདྲ་ཅིག་གོ་བ་ལེན་གྱི་ཡོད་རེད། ཕྱི་རྒྱལ་མི་དེ་ཚོ། དེ་འདྲའི་གི་ཁོ་རང་ཚོ་ང་རང་ཚོ་ལ་མཐོང་དང་གུས་ཞབས་ཡོད་དེ་རེད། ད་ངས་ཁ་སང་འདི་ནས་སྒྲུང་ཅིག་ཞུས་ཚར་ཡིན། ད་ལྟ་ཡང་བསྐྱར་ཅིག་ཞུ་ཆོག་པ་ཞུ། ང་ཁ་སང་ལོ་གཅིག་གཉིས་གོང་ལ་ཨ་རི་རེད། ཨ་རི་འགྲོ་བའི་སྐབས་ལ་ད་ང་རང་གི་རྐུབ་བཀྱག་འདི་ཕྱོགས་ལ་རྒྱ་གར་པོ་ཅིག་བསྡད་སོང་། ཁོ་རྒྱ་གར་པོ་ཁོ་རང་རོགས་པ་སུ་མི་འདུག་སྙིང་རྗེ། དེ་ནས་དེ་རིང་ག་ལེ་ག་ལེ་སླེབས། ང་མཐོང་བ་དང་ལམ་སང་དགའ་སོང་ཁོ། དེ་ལམ་སང་ང་ཚ་ལ་བསྡད། བསྡད་པ་དང་ལམ་སང་ཁ་པར་ཅིག་བཏང་སོང་། དེ་འདི་འདྲ་ལབ་སོང་། ओ बेटी, अब चिंता करने का कुछ नहीं है। अब हम शांति है, हम खुशी है, क्योंकि हमारा बाजू में दलाई लामा जी बैठा है। དེ་ཞུ་ར་ངས་ལམ་སང་ཁོ་ལ་ལབ་ཡིན། भाई साहब, हम दलाई लामा नहीं है। दलाई लामा जी तो हमारा गुरु है। नहीं, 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 आप लोग सब दलाई लामा है साहब। आप लोग सब करुणा, अहिंसा अभ्यास करते हैं ना, बहुत मानते हैं, हम बहुत खुश है। དེ་འདྲ་ལབ་ཀྱི་འདུག་ད་དེ་འདྲ་གི་མཐོང་ཡོད་རེད་ད་ང་ཚོ་ལ། ང་དེ་གི་རྐྱེན་གྱིས་ཏོག་ཙམ་དཀའ་ལས་ཡང་འཕྲད་བྱུང་། དེ་ནས་བཟུང་ཁོ་གནམ་གྲུ་ནང་ལས་ཀ་ལས་མཁན་དེ་ཚོ་ལ་ཡིད་ཆེས་ཁྱོན་ནས་མི་འདུག་ད། ལམ་སང་ང་ལ་दलाई लामा भाई जी, एक पानी लेके आना। དེ་ཞུ་ལ་दलाई लामा जी, ये टीवी ऑन कर देना। ག་ལེ་ག་ལེ་दलाई लामा जी, हमारा बैग ऊपर रख देना। ང་ཕ་གི་ཁ་འདོན་ཡག་པོ་ཅིག་འདོན་ཡ་རག་ཡོང་མི་འདུག་ཨོ་རོ་ཅིག་ལ་ད་ཆུ་ཚོད་ཁ་ཤས་ཤོད་ལ་དེ་ནས་བརྙན་ཐུང་ག་ས་ལྟད་མོ་ཅིག་ལྟ་ཡིན། ཀོ་རི་ཡ་ལྟད་མོ་ཅིག་ལྟ་དེ་ཡིན་ད། གྲོད་པ་ཆེན་པོ་ཅིག་སླེབས་བསྡད་ཡོད་ད། གྲོད་པ་ཆེན་པོ་ཅིག་ལ་ཁབ་སླེབས་བསྡད་ཡོད། བུ་དེ་བུ་མོ་དེ་ལ་ས་རང་ངེ་ལབ་འགྲོ་ཡོད་ད། དེ་ག་རང་ལ་ཀོ་དེ་གི་ཏཱ་ལའི་བླ་མ་जी, हमको टॉयलेट जाना है, मदद कीजिए। དེ་ངས་ཡང་ཁོ་ཆ་ཚང་ཞབས་ཕྱི་ཞུས་ནས་བྱས་ཡིན། དོན་དག་རྡོག་རྡོག་ག་ཞུ་གི་ཟེར་ན། དེ་འདྲ་བའི་རིགས་ད་མི་རིགས་མང་པོ་ཅིག་ང་ཚོ་དེ་དོན་མཐོང་གི་ཡོད་རེད་ད། དེ་འདྲའི་བོད་པ་ཅིག་ཡིན་ན་བྱམས་སྙིང་རྗེ་ལྡན་པའི་གི་མི་ཅིག་ཡིན་པ། ད་དེ་མིང་ཙམ་མ་ཡིན་པ་མིང་དོན་མཚུངས་པ་ཅིག་བཟོ་ཡ་དེ་ང་རང་ཚོའི་འགན་ཅིག་རེད་དེ་ཡོད་རེད། བྱས་ཙང་དེ་དང་དེ་ནི། ད་དེ་ངས་སྔོན་མ་མང་པོ་ཞུས་ཚར་ཡིན། དེ་ནི་རྣམ་པ་ཚོ་གཞན་པ་ཚོ་མང་པོ་ཞིག་གསུངས་གནང་ཡོད་འདུག་དེ་ནི་ཆོས་དང་རིག་གཞུང་དེའི་ནང་ནས་སྐད་ཡིག་གཉིས་པོ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེའི་ཐོག་ལ་ངས་མང་པོ་ཞུ་དགོས་ཡ་ཟེར་མི་འདུག་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་རེད། ང་རང་ཚོ་མི་རིགས་གཅིག་ལ་ཚེ་མེད་དུ་མི་རུང་བ་ཞིག་སྐད་དང་ཡི་གེ་གཉིས་པོ་ཆགས་བསྡད་ཀྱི་ཡོད་རེད། སྐད་དང་ཡི་གེ་འདིའི་ཐོག་ཏུ་ད་ང་རང་ཚོ་གི་ནང་པ་སངས་རྒྱས་པའི་གི་ཆོས་སྤྱི་བཏང་ད་ང་རང་ཚོ་རིག་གཞུང་ནང་ནས་ད་ཅི་གོས་ཆས་ཕྱུ་པ་དང་ཟ་ཡག་རྩམ་པ་ཟ་ཡག་ལ་གོ་ཤེས་ཕྲ་ཡག་ལ་སོགས་པའི་གི་ད་རིག་གཞུང་ད་ཅིག་མ་འདྲ་བ་མ་འདྲ་བ་མང་པོ་ཡོད་རེད། གལ་ཆེན་པོ་རེད། ཡིན་ན་སྐད་ཡིག་གཉིས་པོ་ནང་བཞིན་ཅིག་དངོས་གནས་གཅིག་གྱུར་གྱི་ནུས་པ་ཐོན་མཁན་ཕལ་ཆེར་ཡོད་མ་རེད། སྐད་ཡིག་འདི་གཉིས་པོ་ལ་བརྟེན་ནས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་སྦྱང་ཐུབ་པ་དང་། སྐད་ཡིག་གཞན་པ་འདི་ཚོ་ལ་ཏག་ཏག་ང་རང་ཚོ་སཾ་སྐྲྀཏ་ནང་ནས་ཕར་བསྒྱུར་དུས་སྐབས་ལ། སཾ་སྐྲྀཏ་ནས་ང་རང་ཚོ་སྐད་ཡིག་གཞན་པ་ནང་བསྒྱུར་དུས་ང་རང་ཚོ་ནང་བཞིན་སྐད་ཡིག་ཅིག་སྤུས་དག་པ་ཆ་ཚང་ཚང་བསྡད་པ་དེ་འདྲའི་དཀའ་ལས་ཁག་པོ་རེད། ཕྱི་རྒྱལ་ལུང་པ་ཚོ་མང་པོ་ཞིག་ད་ང་ཚོ་རྡ་རམ་ས་ལ་ད་ཇི་ལྟར་ཡིན་ཡོད་ལ་ཅིག་བོད་སྐད་སྦྱང་ག་སླེབས་འདུག་ཨ། ད་ཁ་ཤས་ཁ་ཤས་ནས་བོད་སྐད་སྦྱང་ཡ་ཆེད་དུ་ད་དམིགས་ཡུལ་འཁྱེར་ནས་སྦྱང་ག་སླེབས་ཀྱི་ཡོད་ཀྱི་རེད། ཡིན་ན་གཙོ་བོ་དེ་ནང་ཆོས་སྦྱང་ཡ་ཆེད་དུ་སླེབས་ཡོང་གི་ཡོད་རེད་ད། ནང་ཆོས་སྦྱང་ཡ་ཆེད་དུ་བོད་སྐད་སྦྱང་གི་ཡོད་རེད། འབྲུག་པ་ཚོ་འདྲ་བོ་ཡིན་པ་ཡིན་ན་ང་རང་ཚོ་བོད་སྐད་དེ་ལ་བོད་སྐད་ལབ་ཀྱི་མ་རེད་ད། ཆོས་སྐད་ཟེར་ཡོད་རེད། གང་ཡིན་ཟེར་ན་ཁོ་རང་ཚོ་ཆོས་སྦྱོང་ཡ་ལ་ད་ང་རང་ཚོ་བོད་སྐད་དེ་བེད་སྤྱོད་གཏང་དགོས་ཀྱི་འདུག་དེའི་རྒྱུ་མཚན་གྱིས་ཆོས་སྐད་ཟེར་དེ་སྔོན་འདི་འདྲ་ཟེར་གྱི་རེད་ང་ཚོ། བྱས་ཙང་དེ་རྣམ་པ་ཚོ་ཚང་མས་ཤུགས་བརྒྱབ་ནས་གང་ཐུབ་ཅི་ཐུབ་ཅིག་སྒོ་ནས་ད་ང་རང་ཚོ་ད་ལྟ་རྣམ་པ་ཚོ་ཁ་ཤས་དྲན་སྲིད་པ་རེད། ད་ང་ད་ལྟ་ལོ་ཆུང་ཆུང་རེད། ད་ལྟ་སློབ་ཕྲུག་རེད། ད་མ་འོངས་པ་ལ་ད་ཅིག་སློབ་གྲྭ་ཚང་མ་ཐོན་ཚར་དུས་དེ་ནི་གཞི་ནས་ད་ཅིག་སྤྱི་ཚོགས་ལ་ཕན་ཐོགས་ཡ་དང་ཅིག་དངོས་གནས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འདི་ཚོ་ཏག་ཏག་ཅིག་ལག་ལེན་བསྟར་ཐུབ་པ་ཅིག་བྱེད་ཀྱི་ཡིན་བསམ་མཁན་དེ་འདྲ་ཁ་ཤས་ཅིག་ཡོད་སྲིད་པ་རེད། དེ་ཡིན་ན་ཡང་ཤུགས་རྒྱག་དགོས་དུས་ཚོད་ད་ལྟ་ནས་ཤུགས་རྒྱག་དགོས་ཀྱི་རེད་ད། དེ་ནས་སོ་སོའི་ངོས་ནས་ཅིག་ད་དུས་ད་ལྟ་རང་ཅིག་ང་ཚོ་དུས་ཚོད་ག་རེ་ཡིན་ན་འཕྲོ་བརླག་མ་ཤོར་བ་བྱས་ནས། ཁྱེད་རྣམ་པ་ཚོའི་རིན་ཐང་ཅན་གྱི་ད་རྣམ་དཔྱོད་དང་ཅིག་བདེ་ཐང་ཅན་གྱི་ལུས་པོ་དེ་ཆུ་ཚོད་རེ་རེ་སྐར་ཆ་རེ་རེ་ཡིན་ན་ཡང་དོན་མེད་དུ་མ་སོང་བ་ཅིག་སློབ་སྦྱོང་གི་ཆེད་དུ་མི་རིགས་ཀྱི་ཆེད་དུ་ཅིག་སྤྱི་ཚོགས་ཀྱི་ཆེད་དུ་ལ་སོགས་པ་དེ་ཚོ་ཅིག་བེད་སྤྱོད་བཏང་ཐུབ་པ་ཅིག་ལ། འོ་དེ་འདྲའི་བྱས་ནས་འགན་ཁུར་ནས་གནང་རོགས་གནང་ཟེར་བ་དེ་ཅིག་ཞུ་འདོད་བྱུང་། དེ་ནས། ད་ལྟའི་ཞུ་ན་ཡང་ཁྱེད་རྣམ་པ་ཚོ་མཉེས་པོ་གནང་གི་ཡོད་མེད་གང་ཤེས། ངས་ནམ་རྒྱུན་ད་སྔོན་མ་འདི་སྐོར་ལ་བརྙན་ཅིག་ཡང་བཟོས་ས་ཡིན། བོད་སྐད་རྒྱབ་པའི་སྐབས་ལ་བོད་སྐད་གཙང་མ་རྒྱག་དགོས་དེ་དཔེ་མི་སྲིད་གལ་ཆེན་པོ་འདྲ་ཅིག་ནམ་རྒྱུན་ང་ལ་མཐོང་བསྡད་ཀྱི་ཡོད། ད་དེང་སང་དུས་ཚོད་ལ་དཔེ་དཀའ་ལས་ཁག་པོ་རེད་དོ། ཅིག་ད། ཐ་སྙད་དེ་ཚོ་ཡོད་བཞིན་དུ་ནི་ང་ཚོ་བེད་སྤྱོད་གཏང་གི་མི་འདུག་བ། ད་ཅིག་བདེ་པོ་ཡོང་ཡ་ཆེད་དུ་དེ་ནི་ང་ཚོ་ཅིག་དབྱིན་ཇིའི་སྐད་དང་རྒྱ་གར་སྐད་ཚང་མ་ཏྲེ་ཏྲེ་དང་ར་མ་ལུག་སྐད་དེ་འདྲ་སྐྱོན་མཁན་དེ་འདྲ་མང་པོ་ཞེ་དྲག་འདུག་ད་ནི་མང་མང་འགྲོ་གི་འདུག་ང་སྔོན་མ་འདི་ལ་ཞིག་ཞུས་ཡིན། སྔོན་མ་མི་ཅིག་ང་དང་པོ་དོ་སྣང་སྤྲད་ས་ག་འདྲ་བྱུང་སོང་ཟེར་ན་མི་ཅིག་ང་ལ་འདི་ལབ་སོང་། ད་ལྡི་ལི་ནས་ས་ཆ་གཞན་པ་ཅིག་ལ་ང་ཚོ་མེ་འཁོར་ནང་འགྲོ། མེ་འཁོར་ནང་འཛིན་ཡིག་ཅིག་གཏོར་རོགས་བྱས་ལབ་ཡིན། ཁོས་ལམ་སང་ང་ལ་འདི་ལབ་སོང་། རིན་པོ་ཆེ། འདི་ཧབ་ཏ་བི་རེ་ལེ་ཏི་ཀེ་ཊི་པུ་ར་བུ་ཀིང་ཕུལ་བཞག་ཚར་བཞག་སོང་། འདི་ཚིག་གྲུབ་ཅིག་ནང་ལ་བོད་སྐད་ཕལ་ཆེར་10%ཡོད་ན་མེད་ན། བོད་སྐད་ཡིན་པ་བྱས། ཧབ་ཏ་བི། རེ་ལེ་ཏི་ཀེ་ཊི། པུ་ར་བུ་ཀིང་ཕུལ་ཆགས་ཚར་ཤག་ད་ཆགས་ཚར་ཤག་དེ་བོད་སྐད་རེད། དེ་བར་དུ་ལ་རྒྱ་གར་གྱི་དབྱིན་ཇི་གི་ཚང་མ་ཏྲེ་ཏྲེ་བཏང་ཚར་ད། འདི་རྣམ་པ་ཚོ་ཚང་མས་ཐུགས་བསམ་ཡག་པོ་བཞེས། བཞེས་རོགས་གནང་ཞུ་གི་ཡིན། གང་ཡིན་ཟེར་ན་འདི་འདྲའི་རྐྱང་རྐྱང་མཇལ་བསྡད་པ་ན་ད་མ་འོངས་པ་ནི་དེ་ལས་ཉུང་། ད་ལྟ་10%ཡོད་པ་དེ་ཡང་བརླག་འགྲོ་ཡའི་ཉེན་ཁ་ཡོད་རེད་ད། དེ་འདྲའི་ཅིག་བརླག་སོང་ན་དེ་ནི་མ་འོངས་པ་ཅིག་བོད་སྐད་གང་ཡིན་པ་ཅིག་མཛུབ་གུ་བཙུགས་མི་ཐུབ་པ་རེད་ཅིག་དེ་གཞོན་སྐྱེས་ཚོ་གཅིག་པོ་ཞུ་གི་མེད་ད། རྒན་པ་ཚོ་རྣམ་པ་ཚོ་ལ་ཞུ་གི་ཡོད། གང་ཡིན་ཟེར་ན་སློབ་གྲྭ་ཁག་ཁ་ཤས། དེ་འདྲའི་ཨིན་ཇིའི་སྐད་ཏྲེ་ཏྲེ་བཏང་ནས་དེ་འདྲའི་སློབ་ཕྲུག་ཚོ་ལ་ལབ་ཀྱི་འདུག་བྱས་ཙང་ད་ཕ་མ་དང་དགེ་རྒན་རྣམ་པ་ཚོ་དེ་འདྲའི་ཅིག་ཆགས་འགྲོ་གི་རེད་བ། བྱས་ཙང་རྣམ་པ་ཚོ་ཚང་མའི་མདུན་ལ་ཅིག་བོད་སྐད་རྒྱབ་པ་ཡིན་ན་བོད་སྐད་གཙང་མ་ཅིག་སོ་སོ་ཐ་སྙད་ཡོད་བསྡད་པ་དེ་ཚོ་ཏག་ཏག་བེད་སྤྱོད་བཏང་། ཐ་སྙད་མེད་བསྡད་པ་ད་འཕྲུལ་ཆས་ཀྱི་རིགས་གསར་བ་དང་དེ་འདྲའི་གི་ཐ་སྙད་གསར་བ་ཡོད་ན་ད་བོད་ད་དེ་གི་སྐད་ཡིག་ཐོག་ཏུ་བེད་སྤྱོད་མ་བཏང་རང་བཏང་རེད་མ་གཏོགས་སོ་སོའི་ཐ་སྙད་ཡོད་བསྡད་པ་དེ་ཚོ་ཐུགས་བསམ་ཡག་པོ་བཞེས་ནས་ཨ་ནི་བེད་སྤྱོད་བཏང་རོགས་གནང་ཟེར་བ་དེ་ཞིག་ཞུ་འདོད་བྱུང་། དེ་ནས། ཨོ་དེ་ཅིག་ཞུ་སྙིང་བྲོ་སོང་། ད་ལྟ་ད་ལོ་འདི་ད་དུས་ཚོད་མང་པོ་ཞིག་རེད་མ་སོང་། ག་ཚོད་རེད་སོང་། ད་ཚིག་ཁ་ཤས་ཤིག་ཞུ་ཆོག་ཞུ། ང་ཚོ་ལོ་འདི་འདྲ་ཅིག་ཆ་བཞག་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོ་90ལ་ཕེབས་པའི་གི་དམིགས་བསལ་གྱི་ལོ་ཅིག་ཆགས་བསྡད་ཡོད་རེད། དེ་དང་འབྲེལ་ནས་ད་འཛམ་གླིང་ག་ས་ག་ང་རང་ཚོ་ཡོད་པའི་གི་ད་སྐྱེ་འགྲོ་ཀུན་དང་། ད་སྒོས་སུ་ང་རང་ཚོ་ད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམས་ལ་མཚོན་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་། ཐུགས་རྗེ་བྱིན་རླབས་ཟེར་ན་རེད། ད་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བའི་གི་ཚེ་འདི་ཕྱི་གཉིས་ཀྱི་བདེ་སྐྱིད་ལ་བསམ་ནས། ད་ལོ་ང་རང་ཚོ་བྱམས་བརྩེ་གི་ལོ་ཟེར་ནས་དེ་འདྲ་བྱས་ནས་གྲགས་ཡོད་རེད། འོ་དེ་ནང་བཞིན་ང་རང་ཚོ་ལོ་འདི་ནས་བཟུང་ཅིག་སོ་སོ་ཅིག་བྱམས་བརྩེ་ཅན་གྱི་མི་ཡ་རབས་ཅིག་བཟོ་དགོས་བསམ་པའི་གི་དམ་བཅའ་བྱེད་དགོས་ཡ། རང་མི་རིགས་ཀྱི་ངོ་བོ་དེ་སེམས་ཐོག་ལ་བཞག་ནས་རང་མི་རིགས་ཀྱི་རིན་ཐང་ལྡན་པའི་གི་ཆོས་དང་སྐད་ཡིག་རིག་གཞུང་དེ་དག་ཐམས་ཅད་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་གནང་དགོས་ཡ། བོད་རིགས་སྤུན་ཟླ་རྣམས་ལ་ད་ཆོལ་ཁ་དང་ཅིག་ཆོས་ལུགས་ཀྱི་འདི་འདྲའི་གི་འཐེན་འཁྱེར་མེད་པ་ཅིག་ཆིག་སྒྲིལ་གོང་བུ་གཅིག་ཏུ་བཟོ་དགོས་བསམ་པའི་ད། མདོར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་བཞི། དེ་ཚོ་ཏག་ཏག་ཅིག་ལག་ལེན་བསྟར་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་ནས་དེ་འདྲའི་དམ་བཅའ་བརྟན་པོ་ཅིག་བྱས་པ་ཡིན་ན། དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཅིག་གོ་སྟོན་གྱི་ཅིག་ཕྱག་རྟགས་ཟེར་ན་རེད། ཅིག་བཀའ་དྲིན་རྗེས་དྲན་གྱི་ཕྱག་རྟགས་ཕུལ་ཡ་ཡག་ཤོས་དེ་དེ་རེད་ཆགས་བསྡད་ཡོད་རེད་ད། གང་ཡིན་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་བཀའ་སློབ་ལམ་སྟོན་མང་པོ་བསྩལ་གནང་གི་ཡོད་རེད། ཁ་སང་ང་ཚོ་ད་ལྟ་དེ་ཚང་མ་འཛོམས་བྱས་ནས་ཁ་སང་བརྟན་བཞུགས་ཕུལ་ཡ་རག་པ་རེད། ཡག་པོ་ཞེ་དྲག་རེད་ད། དེ་ཡིན་ན་ཡང་ཁ་སང་བརྟན་བཞུགས་ཕུལ་ཡ་དེ་ཉི་མ་གཅིག་གི་རེད་ད། ཁ་སང་སྐུ་ངོ་གསུངས་པ་དེ་ནང་བཞིན་རེད། དངོས་གནས་བརྟན་བཞུགས་དེ། དེ་ནི་ང་རང་ཚོ་གོང་ས་སྐྱབས་མགོན་ཆེན་པོ་བཀའ་དྲིན་རྗེས་དྲན་ཟེར་ན་ཁོང་གིས་བཀའ་སློབ་ལམ་སྟོན་གང་གསུངས་པ་དེ་ཚོ་ཚང་མ་ལག་ལེན་བསྟར་དགོས་ཡ་དེ། དེ་དངོས་གནས་བརྟན་བཞུགས་ངོ་མ་དེ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ད། བྱས་ཙང་བླ་མའི་བཀའ་བཞིན་སྒྲུབ་ཡ་དེ་མཆོད་པ་ནང་ནས་མཆོད་པ་ཡི་དེ་ལས་ཡག་ཞིག་མེད་རེད། མཆོད་པ་ཡག་ཤོས་དེ་དེ་ཆགས་བསྡད་ཡོད་རེད། དེ་ད་ལྟ་ནམ་ལོ་གཞོན་སྐྱེས་ཚོ་ངས་དེ་འདྲ་ཞིག་ཞུ་ཡ་ལ། ད་ད་ལྟ་ང་རང་ཚོ་བརྟན་བཞུགས་ཕུལ་ཡ་དེ་ག་རེ་བྱས་ནས་ཕུལ་གྱི་ཡོད་རེད། མང་ཆེ་མཁྱེན་གྱི་ཡོད་ཀྱི་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་གི་ཆེད་དུ་ཨ་ནི་བརྟན་བཞུགས་ཕུལ་གྱི་ཡོད་རེད་བ། དེ་ཡང་ཁོང་གི་ཆེད་དུ་བརྟན་བཞུགས་ཕུལ་གྱི་རེད་རེད་མ་རེད་དེ་ཡང་ཐུགས་བསམ་ཡག་པོ་བཞེས་གནང་དང་། གང་ཡིན་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་བརྟན་བཞུགས་ཕུལ་ཡ་གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་ད་དངོས་གནས་འཕགས་པའི་སྐྱེས་བུ་དམ་པ་སྤྱན་རས་གཟིགས་ཀྱི་སྐྱེ་རྒ་ན་ལ་སོགས་པ་གི་སྡུག་བསྔལ་དེ་དག་ལ་མཐའ་ཚང་མཁན་གྱི་སྐྱེས་བུ་དམ་པ་ཞིག་རེད། བརྟན་བཞུགས་སྐུ་ཚེ་ཡུན་རིང་པོ་བཞུགས་རོགས་གནང་ཞེས་ཞུ་ཡ་གཙོ་བོ་དེ་བསྟན་པ་དང་འགྲོ་བ་ང་རང་ཚོའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བཞུགས་རོགས་གནང་ཞེས་འདི་འདྲ་བྱས་ནས་གསོལ་བ་བཏབ་དགོས་ཀྱི་ཡོད་རེད་ད། དེ་ཞུ་མ་ཞུ་དེ་ཁོ་རང་དབང་ཆ་ཚང་མ་ཡོད་དེ་རེད། ཡིན་ན་ཡང་དངོས་གནས་དེ་ཁོ་རང་སྐུ་ཚེ་ཡུན་རིང་པོ་བཞུགས་མ་བཞུགས་དེ་ང་རང་ཚོ་སློབ་མ་ཚོ་ལ་རག་ལས་བསྡད་ཡོད་རེད་ད། ང་རང་ཚོ་ད་བླ་སློབ་ཀྱི་འབྲེལ་བ་ཡོད་མཁན་གྱི་དམ་ཚིག་ཡོད་མཁན་རྐྱང་རྐྱང་ཡིན་གྱི་རེད། ང་རང་ཚོའི་ལས་དང་བསོད་ནམས་དེ་ཚོ་ལ་ཁོང་གི་བཀའ་བཞིན་སྒྲུབ་མི་སྒྲུབ་དེ་འདྲས་ལ་རག་ལས་ཀྱི་ཡོད་རེད་ད། ད་ཁ་སང་ཁོང་གིས་དགུང་ལོ་130བཞུགས་པའི་གི་ཞལ་བཞེས་གནང་རེད། ཁ་ཤས་ཡང་འདི་འདྲ་དྲན་གྱི་འདུག་ད་ཁ་སང་ཉེ་ཆར་མི་གཅིག་འདི་འདྲ་ཅིག་ལབ་སོང་། ཨོ་ད་གོང་ས་སྐྱབས་མགོན་ཆེན་པོ་དགུང་ལོ་130བཞུགས་པའི་ཞལ་བཞེས་གནང་སོང་། ད་བློ་བདེ་སོང་། ད་བགྲེས་སོང་ཟེར། ད་ང་ཁ་སང་སྔོན་མ་སྨོན་ལམ་མང་པོ་རྒྱག་བསྡད་ཤག་ད་གྲུབ་འབྲས་ཐོན་སོང་། ད་ལྷོད་ལྷོད་བསྡད་ཀྱི་ཡིན་ཟེར་འདི་འདྲས་བཤད་ཀྱི་འདུག་ད་དེ་དངོས་གནས་བསམ་ན་ནོར་འཁྲུལ་རེད་ད། ད་ལྟ་མུ་མཐུད་ནས་ད་ཁོང་གི་བཀའ་བཞིན་སྒྲུབ་པའི་ཆེད་དུ་ལག་ལེན་བསྟར་ཐུབ་པ་ཞིག་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ད་ལྟ་གནས་སྟངས་འཁེལ་བསྡད་ཡོད་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ན་རེད། བླ་མ་སུ་འདྲ་ཅིག་མཇལ་བ་ཡིན་ན་ང་རང་ཚོ་ཅིག་ཁ་ཤས་ཁ་ཤས་ཚིག་གཅིག་འདི་བསམ་བློ་བཏང་བྱས་ནས་ཨེ་ནས་ཅིག་བྱིན་རླབས་གནང་རོགས་གནང་། བྱིན་རྟེན་རིལ་བུ་ཅིག་གནང་རོགས་གནང་། ངེད་ཀྱི་ན་ཚ་དེ་སེལ་ཡ་ལ་ལྗང་བུ་གནང་རོགས་གནང་ཟེར་ནས་དེ་ཞུ་མཁན་དེ་འདྲས་འདུག་བ། ད་དེ་དངོས་གནས་བསམ་བློ་བཏང་དགོས་ཡ་ཞིག་རེད། གང་གི་ག་རེ་གི་ཆེད་དུ་ཞུ་གི་ཡོད། ཚེ་འདི་གི་ད་དེ་སོ་སོ་གི་དོན་དག་གཅིག་པོ་ཆེད་དུ་ཞུ་གི་ཡོད་སོ། ཡང་ན་གཞན་གྱི་དོན་དུ་ཞུ་གི་ཡོད། དངོས་གནས་བྱུང་ན་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ད་སྐུ་ཚེ་ཡུན་རིང་པོ་བཞུགས་རོགས་གནང་། སྐུ་ཚེ་ཞབས་པད་བརྟན་ཞུ་ཡ་ད་ཡིན་ད་ཡིན། དེ་ཞུ་དགོས་རེད་ད། དེ་མ་ཟད་དེ་ནི་ང་རང་ཚོ་སོ་སོའི་ཅིག་ཚེ་འདི་ལ་ཅིག་སྤྱི་ཚོགས་ལ་ཞབས་ཕྱི་ཡག་པོ་ཞིག་སྒྲུབ་ཐུབ་པ་ཞིག་གཞན་ལ་ཕན་བཏགས་ཐུབ་མཁན་ཅིག་གོ་ཆོད་པ་ཞིག་ཆོས་པ་ཡག་པོ་ཞིག་ཆོས་ཉམས་ལེན་ཅིག་ཡག་པོ་ཞིག་བྱེད་ཐུབ་པ་ཞིག་འདི་འདྲའི་ཡག་པོ་ཡོང་བ་ལ་ཐུགས་སྨོན་གནང་རོགས་གནང་། འདི་འདྲའི་ཅིག་གསོལ་བ་བཏབ་དགོས་དཔེ་གལ་ཆེན་པོ་ཞིག་རེད་འདུག་ང་སངས་རྒྱས་ཐུབ་པ་ལ་འོ་ནས་ཐུགས་སྨོན་གནང་རོགས་གནང་། ང་འོ་ནས་ཅིག་སེམས་ཅིག་ག་རེ་ཟེར་དགོས་རེད། གཞན་ཕན་སྒྲུབ་ཐུབ་པ་ཞིག་འདི་འདྲའི་གོ་ཆོད་པ་ཞིག་མི་ཚེ་ཅིག་ཡོང་བ་ལ་འོ་ནས་ཐུགས་སྨོན་གནང་རོགས་གནང་། འདི་འདྲའི་ཞུ་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་རེད་ཤག་འོ་དེ་ཅིག་གིས་རྣམ་པ་ཚོ་ཚང་མས་ཅིག་ད་ཅིག་འདི་ཞུ་དྲན་སོང་། ཁ་ཤས་ཅིག་ནི་ད་ལྟ་ང་རང་ཚོ་ད་ཁ་སང་བརྟན་བཞུགས་ཕུལ་ཡ་དང་མཇལ་ཁ་རག་ཡོད་རེད། ཡིན་ན་མང་པོ་ཅིག་ང་རང་ཚོ་དེ་འདྲས་ཅིག་ཕུལ་ཐུབ་པ་དང་མཇལ་ཐུབ་པ། ནི་ཅིག་སོ་སོ་བསོད་བདེ་ཆེན་པོ་ཟེར་ན་བསོད་ནམས་ཆེན་པོ་སྐལ་བ་བཟང་པོ་ག་ཚད་ཡིན་མིན་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་རེད་ཤག་གལ་སྲིད་ཁ་ཤས་ཁ་ཤས་དེ་ཡང་གཅིག་བྱས་ན་བརྗེད་འགྲོ་གི་ཡོད་ས་རེད། ཁ་ཤས་ཁ་ཤས་མཁྱེན་གྱི་ཡོད་ས་མ་རེད། དེ་འདྲས་ཀྱི་ཚོར་བ་རེ་ཞིག་སླེབས་བྱུང་། ང་རང་སྔོན་མ་ངོ་ཤེས་པ་ཞིག་ཡོད། བོད་ལ། རྒྱ་གར་ལ་ཚར་གཅིག་སླེབས་རེད་ཁོ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དཔེ་མི་སྲིད་པའི་ཡོད་རེད་ད། གཙོ་བོ་རྒྱ་གར་ལ་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཇལ་ཁ་ཆེད་དུ་སླེབས་རེད། ད་མང་པོ་ཞིག་ཤེས་ཀྱི་རེད། ད་༸གོང་ས་༸སྐྱབས་མགོན་ཆུང་ཆུང་སྐབས་སུ་ནས་ད་ལོ་30